ད་འདི་གི་ཚིགས་བཅད་དང་པོ་དེ་ས་བཅད་སྔོན་མ་གི་འཕྲོས་འདྲ་པོ་རེད། སྐད་ཆ་བཤད་དེ་ཚོ། དེ་ནས་འདི་ནང་ལ་སྙིང་དོན་འདི་ཟེར་གྱི་ཡོད་རེད་ད། འཕགས་པ་རྣམས་ཀྱིས་འཁོར་བ་ཟེར་མཁན་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་སུམ་དུ་ཧ་གོ་བ་ནང་བཞིན། སོ་སོ་སྐྱེ་བོ་རྣམས་ཀྱིས་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་སུམ་དུ་ཧ་གོ་སོང་ན། སོ་སོ་སྐྱེ་བོའི་སྙིང་ཚལ་པ་བརྒྱ་ལ་གས་འགྲོ་གི་རེད་ཞེས་པ་འདི་སྐད་ཆ་འདི་རེད། ད་ལྟ་ང་ཚོ་འཕགས་པ་གིས་འཁོར་བའི་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་རེད། སོ་སོ་སྐྱེ་བོ་དེ་ཚོ་གིས་འཁོར་བའི་གནས་ཚུལ་ཤེས་ཀྱི་ཡོད་མ་རེད། དེའི་རྐྱེན་བྱས་ནས་ད་ལྷག་བསྡད་མ་གཏོགས་ངོ་མ། སོ་སོ་སྐྱེ་བོའི་འཁོར་བའི་གནས་ཚུལ་ངོ་མ་ཤེས་པ་ཡིན་ན་སོ་སོ་སྐྱེ་བོའི་སྙིང་དེ། སྙིང་དང་ལུས་ཚང་མ་ཚལ་པ་བརྒྱ་ལ་འཐོར་འགྲོ་གི་རེད་ཞེས་པ་རེད། དཔེ་སྐྲག་ནས་སྐྲག་ནས། འོ་འདི་ཤེས་དགོས་རེད། བྱིས་བྱས་ཙང་གལ་ཏེ་བྱིས་པའང་རྣམ་ཀུན་ཏུ། འཁོར་བའི་སྡུག་བསྔལ་ཤེས་གྱུར་ན་སྟེ། ཟེར་བ་མཚམས་གཅིག་ཅིག་མཉམ་དུ་བཤད་ནས། གལ་ཏེ་བྱིས་པའང་རྣམ་ཀུན་ཏུ། འཁོར་བའི་སྡུག་བསྔལ་ཤེས་གྱུར་ན་ཞེས། ཨ་ནི་དེ་རྗེས་ལ་སྐད་ཅིག་དེ་ལ་ཟེར་མཚམས་བཅད། དེ་ནས་སེམས་དང་ལྷན་ཅིག་གཏན་དུ་འཇིག་པར་འགྱུར་ཟེར་བཤད། ད་གལ་ཏེ་བྱིས་པའང་རྣམ་ཀུན་ཏུ། འཁོར་བའི་སྡུག་བསྔལ་ཤེས་གྱུར་ན་སྟེ། གལ་སྲིད་འཕགས་པ་རྣམས་ཀྱིས་འཁོར་བའི་སྡུག་བསྔལ་དེ་མེ་འབར་བ་ནང་བཞིན་མངོན་སུམ་དུ་ཤེས་ཀྱི་ཡོད་རེད། དེ་ཤེས་པ་ནང་བཞིན་སོ་སོ་སྐྱེ་བོ་རྣམས་ཀྱིས་འཁོར་བའི་སྡུག་བསྔལ་དེ་མངོན་སུམ་དུ་ཧ་གོ་བ་ཡིན་ན་ཟེར་བ་རེད། སྐད་ཅིག་སྟེ་ལམ་སང་དེ་མ་ཐག་ཏུ། དེ་ལ་སེམས་དང་ལྷན་ཅིག་འཇིག་པར་འགྱུར་ཏེ། སོ་སོའི་སྐྱེ་བོའི་སྙིང་ལུས་དང་བཅས་པ་དེ་ནི་ཚལ་པ་བརྒྱ་ལ་འཐོར་འགྲོ་གི་རེད་ཟེར་སྐྲག་ནས། སེམས་ཟེར་སྙིང་ལ་ཟེར་དགོས་རེད། སེམས་ལ་འཐོར་ཡ་གང་ཡོད་མ་རེད་དེ། ད་རེས་སེམས་དེ་སྙིང་རེད། སྙིང་ལུས་དང་བཅས་པ་མཉམ་དུ་དེ་ནི་ཚལ་པ་བརྒྱ་ལ། ཚལ་པ་ཟེར་ན་ད་དཀྲུག་ར་རེད་བ། དཀྲུག་ར་ཟེར་ཏེ། ཆ་ཤས་ཆུང་ཆུང་དེ་ཚོ་ལ་ཟེར་དགོས་རེད། བརྒྱ་ལ་འཐོར་འགྲོ་གི་རེད་ཟེར་དགོས་རེད། དེ་རེད། ད་ལྟ་ཧ་མ་གོ་བའི་རྐྱེན་གྱིས་ད་སོ་སོ་སྐྱེ་བོ་རྣམས་ཀྱིས་འཁོར་བ་སྡུག་བསྔལ་གྱི་རང་བཞིན་ཧ་མ་གོ་ནས་ཨ་ནི་རང་གི་དགྲ་གྲོགས་པོའི་རྣམ་པ་བྱས་ནས་མཉམ་དུ་བསྡད་པ་ལ་འཆམ་པོ་བྱས་པ་ནང་བཞིན་འཁོར་བ་ལ་དགའ་པོ་བྱེད་ཀྱི་ཡོད་རེད་ཟེར་དགོས་རེད། མདོར་ན། གལ་ཏེ་བྱིས་པའང་རྣམ་ཀུན་ཏུ། འཁོར་བའི་སྡུག་བསྔལ་ཤེས་གྱུར་ན་སྟེ། འཕགས་པ་རྣམས་ཀྱིས་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་སུམ་དུ་ཧ་གོ་བ་ནང་བཞིན། ཨ་ནི་སོ་སོ་སྐྱེ་བོ་རྣམས་ཀྱིས་ཀྱང་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་སུམ་དུ་ཧ་གོ་བ་ཡིན་ན་ཟེར་དགོས་རེད། སྐད་ཅིག་སྟེ་ལམ་སང་། དེ་ལ་སེམས་དང་ལྷན་ཅིག་གཏན་འཇིག་འགྱུར་ཏེ། ལམ་སང་དེ་ནི་སོ་སོའི་སྐྱེ་བོའི་ལུས་སྙིང་དང་བཅས་པ། དེ་ནི་ཚལ་པ་བརྒྱ་ལ་འཐོར་འགྲོ་གི་རེད་ཟེར་བ་རེད། དེ་ཧ་མ་གོ་བའི་རྐྱེན། ཧ་གོ་ན་སྐྲག་ཐག་ཆོད་ནས་དཔེ་སྐྲག་ནས་ཚལ་པ་བརྒྱ་ལ་འཐོར་འགྲོ་གི་རེད་ཟེར་བ་རེད། འདི་ལ་འགྲེལ་པའི་ནང་དཔེ་ཅིག་བཤད་ཀྱི་འདུག་ཨ། སྔོན་མ་མི་གཅིག་ལ་འདྲེ་གི་གནོད་པ་བྱུང་བ་ཡིན་ས་རེད། དེ་ཡིན་ན་ཡང་ད་གནོད་པ་བྱེད་མཁན་གྱི་འདྲེ་གི་གནོད་པ་བྱེད་ཀྱི་གནོད་པ་བྱུང་བ་ཁོས་ཧ་གོ་གི་ཡོད་རེད་དེ། གནོད་པ་བྱེད་མཁན་དེ་ཁོས་མཐོང་ཡོད་མ་རེད། ཁོའི་བསམ་བློ་ནང་འཁོར་བ་རེད་ཟེར་བ་རེད། ད་ལྟ་ངས་མ་མཐོང་བའི་འདྲེ་ཁོ་གིས་ང་ལ་དཀའ་ལས་འདི་འདྲ་སྤྲད་པ་ཡིན་ན། དངོས་གནས་ཁོ་ངའི་མདུན་དུ་སླེབས་སོང་ན་ད་ངའི་གཟུགས་པོ་དེ་ཨ་ནི་རྦད་ཁོ་རང་ཚལ་པ་བརྒྱ་ལ་འཐོར་འགྲོ་ས་རེད་ཟེར། ཨ་ནི་བསམ་པ་དེ་ནང་བཞིན་རེད་ཟེར་སྐྲག་ནས། དེ་འགྲེལ་པའི་དཔེ་འདི་རེད་བ། འགྲེལ་པའི་ནང་སྔོན་མ་མི་གཅིག་ལ་འདྲེ་གི་གནོད་པ་བྱུང་བ་རེད། ཨ་ནི་མི་དེ་གིས་ཁོ་རང་ལ་འདྲེ་གི་གནོད་པ་བྱུང་བ་ཧ་གོ་བ་རེད། ཡིན་ན་ཡང་གནོད་པ་བྱེད་མཁན་གྱི་འདྲེ་དེ་ཁོས་མཐོང་ཡོད་མ་རེད། དེ་དེ་ཁོའི་བསམ་བློ་ནང་འཁོར་བ་རེད། ད་ལྟ་ངས་མ་མཐོང་བའི་འདྲེ་ཁོས་ང་ལ་དཀའ་ངལ་འདི་འདྲ་སྤྲད་པ་ཡིན་ན། ཁོ་མངོན་སུམ་དུ་ངའི་མདུན་དུ་བྱུང་ན་ད་ང་སྐྲག་ནས་ངའི་གཟུགས་པོ་དེ་རྦད་ཚལ་པ་བརྒྱ་ལ་འཐོར་འགྲོ་ས་རེད་ཟེར་ནས་བསམ་པ་ནང་བཞིན་ཟེར་བ་རེད། ཨ་ནི། སོ་སོ་སྐྱེ་བོ་རྣམས་ཀྱིས་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་སུམ་དུ་ཧ་གོ་སོང་ན། ཨ་ནི་ལུས་ཚལ་པ་བརྒྱ་ལ་འཐོར། སྙིང་ཚལ་པ་བརྒྱ་ལ་འཐོར་འགྲོ་གི་རེད་ཟེར་བ་རེད། འོ་དེ་ནང་བཞིན་རེད། ཨ་ནི་འཁོར་བ་ཟེར་མཁན་དེ། འཁོར་བའི་གནས་ཚུལ་ངོ་མ་ཧ་གོ་བ་ཡིན་ན་དེ་ནི་སྐྲག་སྐྲག་པ་བསྡད་དགོས་ཐུག་རེད་ཟེར་བ་རེད། དེ་ནས་འདིའི་འོག་གི་ཚིགས་བཅད་འདི་ག་ལ་གོ་གི་ས་བཅད་སྔོན་མའི་འཕྲོས་རེད། འདི་འོག་གི་ཚིགས་བཅད་འདི་གི་སྙིང་དོན་འདྲ་བོ་འདི་རེད་ད། མིའི་སྤྱི་ཚོགས་ནང་ལ་རིགས་མཐོ་པོ་ཡིན་མཁན་དེ་འདྲས་སྐྱིད་མདོག་ཁ་པོ། རིགས་མཐོ་པོ་ཡིན་པའི་རྒྱུ་མཚན་གྱིས་སྐྱིད་མདོག་ཁ་པོ་ཞེ་པོ་དེ་འདྲས་ཡོད་རེད་དེ། དེ་ཚོ་ཡང་ཡག་པོ་རེད་བསམ་ནས་སེམས་ཀྱིས་དགའ་བོ་བྱེད་རུང་གི་མ་རེད། མིའི་སྤྱི་ཚོགས་ནང་ལ་མི་ཕྱུག་པོ་ཞེ་པོ་དེ་འདྲ་ཡོད་རེད་འདུག་ལྟ་དུས། ཨ་ནི་ཞེ་པོ་ཞེ་པོ་དཔེ་མི་སྲིད་སྐྱིད་མདོག་ཁ་པོ་ཡོད་རེད་དེ། ངོ་མ་བསམ་བློ་བཏང་པ་ཡིན་ན། དེ་ནི་སྐྱིད་པོ་གང་ཡང་ཡོད་མ་རེད། དགའ་པོ་བྱེད་པའི་ཡུལ་མ་རེད་ཟེར་བཤད་པ་ནི་ཟེར་བ་རེད། ད་དེ་ཚིགས་བཅད་དེ་འདི་རེད། ད་ལྟ་ཧོབ་ད་མིའི་སྤྱི་ཚོགས་ནང་ལ་དེ་ནི་མི་ཁ་ཤས་རིགས་མཐོ་པོ་ཡིན་པའི་རྒྱུ་མཚན་གྱིས་སྐྱིད་མདོག་ཁ་པོ་ཞེ་པོ་ཡོད་པ་དེ་འདྲས། ཡང་ཁ་ཤས་ཕྱུག་པོ་ཞེ་པོ་ཡིན་པའི་རྒྱུ་མཚན་གྱིས་ཧོབ་སྟེ་ལྟ་དུས་སྐྱིད་མདོག་ཁ་པོ་ཞེ་པོ་ཡོད་མཁན་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ཞིབ་ཆ་ཅིག་བརྟག་དཔྱད་བྱེད་དུས་ཨ་ནི་སྐྱིད་པོ་ཡོད་མ་རེད། བྱས་ཙང་ཨ་ནི་སེམས་ཀྱིས་དགའ་དགོས་ཡོད་མ་རེད་ཅེས་བཤད་པ་ནི་ཟེར་བ་རེད། སེམས་ཅན་རློམ་པ་ཅན་མིན་ཀུན་མཚམས་བཅད་ཅེས། བློན་ཆེན་སྙིང་རྗེ་ལྡན་པ་མེད་མཚམས་བཅད་རེད་བ། ད་དེ་ནས་སེམས་ཅན་རློམ་པ་ཅན་མིན་ཀུན་ཏེ། དེ་ནས་རིགས་མཐོ་པོ་ཡིན་མཁན་གྱི་མི། དེ་ནས་ལོངས་སྤྱོད་ཕྱུག་པོ་ཡིན་མཁན་གྱི་མི་དེ་ཚོ། དེ་ནས་ང་རྒྱལ་མེད་མཁན་དཔེ་མི་སྲིད་དཀོན་པོ་རེད་ཟེར་བ་རེད། ད་སེམས་ཅན་རློམ་པ་ཅན་མིན་ཀུན་ཏེ། རིགས་མཐོ་པོ་ཡོད་མཁན་གྱི་མིའི་སྤྱི་ཚོགས་ནང་ལ་རིགས་མཐོ་པོ་ཡོད་མཁན་གྱི་མི། ལོངས་སྤྱོད་ཆེན་པོ་ཡོད་མཁན་མི་དེ་ཚོ་ལ་ང་རྒྱལ་མེད་པ་དཔེ་མི་སྲིད་དཀོན་པོ་རེད་ཟེར་བ་རེད། ད་ང་རྒྱལ་ཡོད་སོང་ན་དེ་ནི་རློམ་ཆེན་ཟེར་ནས། ད་ང་རྒྱལ་ཡོད་སོང་ན་སྐྱོན་ཆེན་པོ་ཡོད་རེད། རློམ་ཆེན་སྙིང་རྗེ་ལྡན་པ་མེད་དེ། ང་རྒྱལ་ཅིག་ཡོད་ཚར་སོང་ན། ང་རྒྱལ་ཆེན་པོ་ཡོད་ཚར་སོང་ན་སྙིང་རྗེ་མཉམ་དུ་སྙིང་རྗེ་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ང་རྒྱལ་ལས་ཡོད་སྙིང་རྗེ་རྩ་ནས་མེད་པ་ཡིན་དུས་རང་དང་འདྲ་འདྲ་ཡིན་མཁན་དེ་ཚོ་ལ་ག་དུས་ཡིན་ན་ཡང་ཕྲག་དོག་ད་རང་དང་མཉམ་པ་དེ་ཚོ་ལ་ག་དུས་ཡིན་ན་ཡང་ད་འགྲན་བསྡུར། རང་དང་མཐོ་བ་དེ་ཚོ་ལ་ག་དུས་ཡིན་ན་ཡང་དེ་ནས་ད་རང་ལས་ཕྱུག་པ་རང་ལས་རིགས་མཐོ་བ་དེ་ཚོ་ལ་དེ་ནས་ཕྲག་དོག་བྱས་ནས་ཨ་ནི་ཁོ་ཚོ་མེད་པར་བཟོ་ཡ་གི་འཆར་གཞི་རྐྱང་རྐྱང་བྱས་ནས་བསྡད་ཀྱི་རེད་ཟེར་བ་རེད། ཨ་ནི་དེ་ཡིན་དུས་འདུག་ལྟ་དུས་སྐྱིད་མདོག་ཁ་པོ་ཡོད་རེད་དེ། དོན་དག་ལ་དེ་ནས་ལུས་སེམས་གཉིས་ཀའི་ཐོག་ན་དཀའ་ངལ་རྐྱང་རྐྱང་ཡོད་བསྡད་ཀྱི་རེད་ཟེར་བ་རེད། ད་དེ་ནས་ང་རྒྱལ་ཡོད། ཕྲག་དོག་ཡོད། དེ་འདྲའི་རྐྱེན་བྱས་ནས་མི་ཕ་རོལ་པོ་དེ་མེད་པ་བཟོ་བའི་འཆར་གཞི་རྐྱང་རྐྱང་བཏིང་བསྡད་པ་ཡིན་དུས་མ་འོངས་པ་ན་ཁོ་དེ་ནས་ད་ལྟ་མི་རེད་དེ། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ཕྱིན་ནས་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ་གི་རེད་ཟེར། སྐྱེ་ས་སྡུག་སྡུག་ཏུ་སྡུག་ཏུ་རྐྱང་རྐྱང་འགྲོ་གི་རེད་ཟེར། འགྲོ་བ་རྒྱུ་མཚན་དེས་ན་ཨ་ནི་སྣང་ནས་སྣང་བར་འགྲོ་བ་ཤིན་ཏུ་ཟེར། སྣང་ནས་སྣང་བར་དེ་འདྲའི་ཕྱུག་པོ་ཡིན་མཁན་ང་རྒྱལ་ཡོད་མཁན་དེ་ནས་སྙིང་རྗེ་མེད་མཁན་མི་དེ་ཚོ་སྣང་ནས་སྣང་ཟེར་ན། དེ་ནས་མི་ནི་ལྷ་ལ་སྐྱེས་པ་ལྟ་བུ། ད་སྣང་ནས་སྣང་། མི་ནི་ལྷ་ནས་སྐྱེ། ལྷ་ནི་མི་ལས་སྐྱེ་བ་དེ་འདྲ་ཟེར་བ། སྣང་ནས་སྣང་བར་འགྲོ་བ་ཟེར་ན་མི་ནི་དེ་ནས་ད་མི་ནི་མིར་སྐྱེ་བ། མི་ནི་ལྷར་སྐྱེ་བ། ལྷ་ནི་མིར་སྐྱེ་བ་དེ་འདྲའི་ཤིན་ཏུ་རྙེད་པ་དེ་འདྲའི་དཔེ་མི་སྲིད་དཀོན་པོ་རེད་གསུངས་པ་རེད་ཟེར་བ། ད་ཡིན་དུས་དེ་ནས་ག་སོ་རེད། ད་ལྟ་ཧོབ་སྟེ་ལྟ་དུས། རིགས་ཀྱི་ང་རྒྱལ་ཡོད་པའི་མི་དེ་ཚོ། ལོངས་སྤྱོད་ཀྱི་ང་རྒྱལ་ཡོད་མི་དེ་ཚོ་ཧོབ་སྟེ་ལྟ་ན་སྐྱིད་མདོག་ཁ་པོ་ཡོད་རེད་དེ། དེར་ཞིབ་དཔྱད་བྱས་ན་ཁོ་རང་ཚོ་ལ་ལུས་སེམས་ཀྱི་སྡུག་བསྔལ་ཡོད་པ། ལྷག་པར་དུ་དེ་ནས་ང་རྒྱལ་ཆེན་པོ་ཡོད་པའི་རྐྱེན་གྱིས་ཨ་ནི་སྐྱེ་བ་ཕྱི་མ་ལ་འགྲོ་ས་སྡུག་ནས་སྡུག་པ་རྐྱང་རྐྱང་མ་གཏོགས་ཨ་ནི་སྡུག་པ་མ་གཏོགས་ཡག་ནས་ཡག་ཏུ་འགྲོ་གི་མ་རེད་ཟེར་བ་རེད། ད་འདི་གི་སྙིང་དོན་དང་པོའི་ས་བཅད་དེ་འདི་ག་རེ་བཤད་དགོས་རེད་ཟེར་དུས། མིའི་སྤྱི་ཚོགས་ནང་ལ་ཨ་ནི་བྲམ་ཟེ་ལ་སོགས་པའི་རིགས་མཐོ་པོ་ཡོད་མཁན་དེ་ཚོ་ཧོབ་སྟེ་ལྟ་དུས་སྐྱིད་མདོག་ཁ་པོ་ཞེ་པོ་ཡོད་པ། ཡང་མིའི་སྤྱི་ཚོགས་ནང་ལ་ཨ་ནི་ད་ཚོང་ལ་སོགས་པའི་ལམ་འགྲོ་བརྒྱུད་ནས་ལོངས་སྤྱོད་ཆེན་པོ་ཡོད་མཁན་དེ་ཚོ་ཧོབ་སྟེ་ལྟ་ན་སྐྱིད་མདོག་ཁ་པོ་ཞེ་པོ་ཡོད་ཀྱི་ཡོད་རེད་དེ། ཞིབ་དཔྱད་བྱས་པ་ཡིན་ན་ཁོང་ཚོ་ལ་ལུས་སེམས་གཉིས་ལ་དཀའ་ངལ་ཡོད་རེད་ཟེར། ཡོད་ཙང་ཨ་ནི་སྐྱིད་པོ་ཡོད་མ་རེད། བྱས་ཙང་དགའ་འོས་པའི་གནས་མ་རེད་ཟེར་བཤད་ཀྱི་ཡོད་རེད། འོ་འདི་བཤད་ཀྱི་རེད་བ། ད་ལྟ་དེ་ཨ་ནི་སེམས་ཅན་རློམ་པ་ཅན་མིན་ཀུན་ཏེ། བྲམ་ཟེ་ལ་སོགས་པའི་རིགས་མཐོ་པོ་ཡོད་མཁན་གྱི་སེམས་ཅན་ད་མི་རེད། སེམས་མི། བྲམ་ཟེ་ལ་སོགས་རིགས་མཐོ་པོ་ཡོད་མཁན་གྱི་མི། ཨ་ནི་ད་ཁ་སོ་རེད། ནོར་ཕྱུག་པོ་ཡོད་མཁན་གྱི་མི། དེ་ཚོའི་རིགས་དེ་ རློམ་པ་ཅན་མིན་དཀོན་ཟེར་ན་ང་རྒྱལ་མེད་མཁན་དཔེ་མི་སྲིད་དཀོན་པོ་རེད་ཟེར་བ་རེད། ད་ང་རྒྱལ་ཡོད་ན་ག་རེ་ཡོད་ཟེར། རློམ་ཅན་སྙིང་རྗེ་མེད་པ་སྙིང་རྗེ་ལྡན་པ་མེད་ཟེར་ན། ང་རྒྱལ་ཤུགས་ཆེན་པོ་ཡོད་ན་སྙིང་རྗེ་རྩ་ནས་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ང་རྒྱལ་ཡོད་སྙིང་རྗེ་རྩ་ནས་མེད་པ་ཡིན་དུས་ག་དུས་ཡིན་ན་ཁོ་རང་དང་འདྲ་འདྲ་ཡིན་མཁན་དེ་ཚོ་ལ་འགྲན་བསྡུར། ཁོ་རང་ལ་ལྷག་པར་དུ་ལ་ཕྲག་དོག་དེའི་ཕྲག་དོག་དང་འགྲན་སེམས་དེའི་རྐྱེན་བྱས་ནས་གཞན་དག་དེ་ཚོ་མེད་པར་བཟོ་ཡས་ཀྱི་བསམ་བློ་རྐྱང་རྐྱང་འཁོར་བསྡད་ཀྱི་རེད་ཟེར་བ་རེད། ཨ་ནི་ལུས་སེམས་གཉིས་ཀ་ལ་སྡུག་བསྔལ་དེ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ཧོབ་སྟེ་ལྟ་དུས་སྐྱིད་མདོག་ཁ་པོ་ཡོད་རེད་དེ་སྐྱིད་པོ་གང་ཡང་ཡོད་མ་རེད་ཟེར། ཚེ་འདི་ལ། སྐྱེ་བ་ཕྱི་མ་ལ་བསམ་བློ་བཏང་པ་ཡིན་ན་ད་ལྟ་ཨ་ནི་ལུས་སེམས་གཉིས་ལ་དཀའ་ངལ་ཐོག་ནས་བསམ་བློ་སྡུག་ཅག་ཞེ་པོ་བཏང་ཐུབ་པ་ཡིན་དུས་ཨ་ནི་འགྲོ་ས་སྡུག་པ་ནས་སྡུག་པ་འགྲོ་གི་རེད་ཟེར། དེ་ནི་མི་ནས་སྡུག་པ། དུད་འགྲོ། དུད་འགྲོ་ནས་སྡུག་པ། ཡི་དྭགས། ཡི་དྭགས་སྡུག་པ། ཨ་ནི་མ་གི་དམྱལ་བ་ལྟ་བུ་ཁྱེར་ནས་སྡུག་སྡུག་སྡུག་ཏུ་འགྲོ་གི་རེད་མ་འགྲོ་གི་རེད། འགྲོ་བ་རྒྱུ་མཚན་དེ་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་ང་རྒྱལ་ཡོད་མཁན། རིགས་ཀྱི་ང་རྒྱལ་ཡོད་མཁན། ལོངས་སྤྱོད་ཀྱི་ང་རྒྱལ་ཡོད་མཁན། ང་རྒྱལ་ཡོད་མི་དེ་ཚོ་དེ་ནི་སྐྱེ་བ་ཕྱི་མ་ལ་སྣང་ནས་སྣང་བར་འགྲོ་བ་ནི་འགྲོ་བ་སྟེ། ཨ་ནི་སྐྱེ་བ་ཕྱི་མ་ནི་མི་ནས་མིར་སྐྱེ་བ་ལྟ་བུ། མི་ནས་ལྷར་སྐྱེ་བ་ལྟ་བུ། ལྷ་ནས་མིར་སྐྱེ་བ་ལྟ་བུ། ཤིན་ཏུ་རྙེད་པ་དེ་འདྲའི་རྩ་ནས་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་དེ་ཡིན་དུས་ཨ་ནི་ད་ལྟ་ཕྱུག་པོ་འདུག་ང་ཡང་དེ་འདྲའི་དགོས་ས་རེད་སྙམ་པའི་ཨ་ནི་སྨོན་སེམས་སྐྱེ་དགོས་ཡོད་མ་རེད། ད་ལྟ་རིགས་མཐོ་པོ་ཡོད་མཁན་དེ་ཚོ་སྐྱིད་པོ་འདུག་ང་ཡང་རིགས་མཐོ་པོ་ཅིག་བྱུང་ན་བསམ་པའི་དེ་སྨོན་སེམས་སྐྱེ་དགོས་ཡོད་མ་རེད་ཟེར་བ་རེད། ཨ་ནི་ང་རྒྱལ་དེ་གི་རྐྱེན་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་རྙོག་དྲ་ཞེ་པོ་བཟོ་གི་རེད་ཟེར་བ་རེད། འདི་འགྲེལ་པའི་ནང་ལ་འདི་འདུག་བ། བྲམ་ཟེ་ཛམ་དག་ནིའི་བུ་དགྲ་སྟ་དགའ་བྱེད་ཟེར་དེ་རེད། ཁོ་རིགས་ཀྱི་ང་རྒྱལ་ཞེ་པོ་ཡོད་རེད། རིགས་ཀྱི་ང་རྒྱལ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ཁོ་རྒྱ་གར་གྱི་ས་ཆ་འདི་ཚར་22བར་དུ་རྒྱ་གར་གྱི་ས་ཆ་ལ་རྒྱལ་པོ་ཚང་མ་བསད་པའི་སྐད་ཆ་ཡོད་རེད། དེ་འདྲ་ཡོང་གི་རེད་ཟེར་གི་རེད། ད་ཁོ་རྒྱ་གར་གྱི་ས་ཆ་ནང་ལ་རྒྱལ་རིགས་ཚར་21རིང་རྩ་མེད་བཏང་པའི་སྐད་ཆ་ཡོད་རེད། ཁོ་བྲམ་ཟེ་རིགས་ཀྱི་ང་རྒྱལ་དེ་ཐོག་ནས་ཨོ་དེ་འདྲའི་རྙོག་དྲ་བཟོ་གི་རེད་ཟེར་གི་རེད། ད་ཡང་ཁོ་གིས་འདི་ནས་མར་བསམ་ཚུལ་གཅིག་བཏོན་པ་རེད། ཁོས་ཟེར་གྱི་འདུག་ཨ་ནི་རིགས་ཀྱི་ང་རྒྱལ་ཡོད་མཁན་དེ་ཚོ། ལོངས་སྤྱོད་ཀྱི་ང་རྒྱལ་ཡོད་མཁན་དེ་ཚོ་ཁྱེད་རང་ལབ་པ་ནང་བཞིན་ཏན་ཏན་སྡིག་པ་ཆེན་པོ་བསགས་ཀྱི་རེད། དེ་ཚོ་དགའ་བོ་བྱེད་དགོས་གལ་ཡོད་མ་རེད་དེ། ང་རྒྱལ་མེད་མཁན་དེ་ཚོས་མཐོ་རིས་ལྷ་དང་མིའི་སྐྱེ་བ་ལེན་པའི་ཆེད་དུ་དགེ་བ་སྒྲུབ་ཀྱི་ཡོད་རེད། དགེ་བ་སྒྲུབ་ཀྱི་ཡོད་པ་ཡིན་ཙང་དེ་ཚོ་དངོས་གནས་ཡག་པོ་རེད་ཟེར་བསྔགས་བརྗོད་བྱས་ན་འགྲིག་གི་རེད་བ་ཟེར་གྱི་ཡོད་རེད། འདི་ལ་ལན་འདི་སྤྲད་པ་རེད། ད་ཡང་ཡར་བརྗོད་ཞུས་ན་ཁོས་ཟེར་གྱི་འདུག་བ། རིགས་ཀྱི་ང་རྒྱལ་ཡོད་མཁན། ལོངས་སྤྱོད་ཀྱི་ཐོག་ནས་ང་རྒྱལ་ཡོད་མཁན་གྱི་མི་དེ་ཚོས་ཨ་ནི་སྡིག་པ་མང་པོ་བསགས་ཀྱི་ཡོད་རེད། དེ་བསགས་ཡོད་དུས་ཁོང་ཚོ་ད་ཡག་པོ་མ་ལས་ཀ་ཡག་པོ་བྱེད་ཀྱི་མེད་པ་ཡིན་ཙང་སྨད་ར་བཏང་ན་འགྲིག་གི་རེད་དེ། ང་རྒྱལ་མེད་མཁན་མི་དེ་ཚོས་སྐྱེ་བ་ཕྱི་མ་ན་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ་ད་ལྟ་དགེ་བ་བསགས་ཀྱི་ཡོད་རེད། ཨ་ནི་དགེ་བ་བསགས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ཡག་པོ་རེད་ཟེར་བསྔགས་བརྗོད་བྱས་ན་འགྲིག་གི་རེད་བ་ཟེར་བཅུག་ན་ཟེར་བ་རེད། ད་དེ་ཡང་དེ་ནས་མཐོ་རིས་ཐོབ་པའི་ཆེད་དུ་དགེ་བ་བསགས་པ་དེ་ཚོ་ཡང་ཡག་པོ་གང་ཡང་མ་རེད་ཟེར། དེ་ནས་བསྔགས་བརྗོད་བྱས་ཡོད་པ་གང་ཡང་མ་རེད་ཟེར་བཤད་པ་རེད། འདི་ན་ཡུལ་ལོག་གྱུར་པ་ལ། ཡུལ་ནི་དམིགས་པ་གྲགས་གྱུར་ཏེ། ཕྱིན་ཅི་ལོག་ཏུ་གྱུར་པའི་ཆོས། རྒྱུ་ཅི་ཞིག་གིས་ཡང་དག་འདོད་ཅེས་པ་སྟེ་ཟེར་བ། འདི་ན་ཡུལ་ལོག་གྱུར་པ་ལ་སྟེ། ད་མིའི་སྤྱི་ཚོགས་དེའི་ནང་དུ་མི་ཁ་ཤས་ཀྱི་བསམ་བློའི་ནང་ལ་ང་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་པར་འདོད་ཀྱི་འདུག་དེའི་ཆེད་དུ་ངས་ཚུལ་ཁྲིམས་འདི་སྲུང་གི་ཡིན་ཟེར་དེ་ནས་ཁས་བླངས་ནས་ཨ་ནི་སྒྲ་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་ཨ་ནི་སེམས་ཀྱི་ཞེན་པ་སྤངས་ནས་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ན་ཡུལ་ལོག་གྱུར་པ་ལ་སྟེ། ཨ་ནི་མིའི་སྤྱི་ཚོགས་འདིའི་ནང་དུ་མི་ཁ་ཤས་ཀྱིས་ཁོ་རང་གི་དམིགས་ཡུལ་ལ་ང་སྐྱེ་བ་ཕྱི་མ་ལྷ་ལ་སྐྱེ་དགོས་འདུག་ང་སྐྱེ་བ་ཕྱི་མ་མི་ལ་སྐྱེ་དགོས་འདུག་ད་ལྷ་དང་མི་སྐྱེ་བར་བྱེད་པ་ལ་རྒྱུ་ཚུལ་ཁྲིམས་འདི་ངས་སྲུང་གི་ཡིན། རྒྱུ་ཚུལ་ཁྲིམས་འདི་སྲུང་ཚར་སོང་ན་ཨ་ནི་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་རེག་བྱ་འཇམ་པ་ལ་ཞེན་པ་བྱེད་ཆོག་གི་མ་རེད་བསམ་ནས་ཨ་ནི་ཞེན་པ་སྤངས་ནས་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ཉམས་ལེན་བྱེད་པ་ནང་བཞིན་ཡུལ་ནི་དམིགས་པ་དག་གྱུར་ཏེ་སྟེ། ཨ་ནི་ཤི་ནས་ད་ལྷ་ཡི་ལུས་ལྟ་བུ། མིའི་ལུས་ལྟ་བུ་དེ་ནི་སྐྱེ་བ་བླངས། དེ་ནི་དེ་དུས་གང་ལ་ ལོངས་སྤྱོད་བྱེད་རྒྱུ་བེད་སྤྱོད་བཏང་ཡའི་ཆེད་དུ་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་རེག་བྱ་འཇམ་པ་ཡང་ཐོབ་ཀྱི་ཡོད། ཐོབ་ཀྱི་ཡོད་རེད། ད་འདི་རེད། ཡུལ་ནི་དམིགས་པ་དག་གྱུར་ཏེ་ཟེར། དེ་ནས་ད་དེ་ནས་ལྷ་ཡི་སྐྱེ་བ་ལེན། མི་ཡི་སྐྱེ་བ་ལེན་པ་རེད། ལྷ་ཡི་སྐྱེ་བ་ལེན་མི་ཡི་སྐྱེ་བ་བླངས་ཚར་དུས་ཡང་བསྐྱར་ཁོའི་སེམས་ནང་ལ་དེ་ནས་ང་གཟུགས་མཛེས་པ་དགོས་ཀྱི་འདུག་སྒྲ་སྙན་པ་དགོས་ཀྱི་འདུག་བེད་སྤྱོད་བཏང་ཡ། དྲི་ཞིམ་པ་དགོས་ཀྱི་འདུག་རེག་བྱ་འཇམ་པ་དགོས་ཀྱི་འདུག་རོ་མངར་མོ་དང་དེ་འདྲ་དགོས་ཀྱི་འདུག་བསམ་གྱི་དོན་གཉེར་བྱེད་ཀྱི་ཡོད་རེད། ད་དོན་གཉེར་དེ་འདྲ་བྱས་པ་ཡིན་དུས་ཨ་ནི་དང་པོའི་ཆོས་དང་པོའི་ཉམས་ལེན་གྱི་ཆོས་དེ་ཆོས་ཡག་ག་ཅིག་མིན་པའི་རྟགས་རེད་ཟེར་བ་རེད། ད་འདི་རེད། ད་འདི་ན་ཡུལ་ལོག་གྱུར་པ་ལ་ཟེར། འདི་ན་ཡུལ་ལོག་གྱུར་པ་ལ་སྟེ། དེ་ནས་མིའི་སྤྱི་ཚོགས་འདིའི་ནང་དུ་མི་ལ་རིགས་མང་པོ་ཡོད་པའི་ནང་ནས་མིའི་རིགས་ཁ་ཤས་ཀྱིས་བསམ་གྱི་ཡོད་རེད། སྐྱེ་བ་ཕྱི་མ་ལ་ལྷ་དང་མི་གཉིས་སྐྱེ་བ་ལེན་དགོས་ཀྱི་འདུག་འདི་ལེན་པ་ལ་ཨ་ནི་དང་པོ་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་དགོས་འདུག་ཚུལ་ཁྲིམས་ཉམས་ལེན་བྱེད་པ་ལ་འདོད་ཡོན་ལྔ་ལ་ཞེན་པ་སྤང་དགོས་འདུག་སྙམ་དུ་བསམ་ནས་ཨ་ནི་འདོད་ཡོན་ལྔ་ལ་ཞེན་པ་སྤངས་ནས་ཚུལ་ཁྲིམས་སྲུང་འདོད་ཡོན་ལྔ་ལ་ཞེན་པ་སྤོང་བའི་ཉམས་ལེན་བྱེད་ཀྱི་ཡོད་རེད། བྱེད་པ་ལྟར་དུ་ཡུལ་ནི་དམིགས་པ་དག་གྱུར་ཏེ་ཟེར་ན་དེ་སྐྱེ་བ་ཕྱི་མ་དེ་ནས་ལྷ་དང་མིའི་སྐྱེ་བ་ཐོབ་ཀྱི་ཡོད། དེ་སྐྱེ་བ་ཐོབ་ཚར་དུས་ཡང་བསྐྱར་གཟུགས་མཛེས་པ་ལ་བེད་སྤྱོད་གཏོང་སྙིང་འདོད། སྒྲ་སྙན་པ་ལ་ཉན་འདོད་བྱུང་། དྲི་སྙན་པ་ལ་སྣོམ་འདོད་བྱུང་། རོ་མངར་པོ་ལ་ཟ་འདོད་བྱུང་། རེག་བྱ་འཇམ་པ་ལ་རེག་འདོད་བྱུང་བ་ཡོང་གི་ཡོད་རེད་ཟེར། ད་དེ་ཡོང་བ་ཡིན་ཙང་དང་པོ་ཨ་ནི་དམིགས་ཡུལ་གྱི་མཐོ་རིས་སྒྲུབ་པའི་ཆོས་དེ་ཕྱིན་ཅི་ལོག་ཏུ་གྱུར་པའི་ཆོས་ཟེར། ཨ་ནི་ཆོས་ཡག་པོ་ཅིག་ཡིན་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། དང་པོ་དེ་རེད་བ། དང་པོ་དམིགས་ཡུལ་མཐོ་རིས་ཐོབ་པའི་དོན་དུ་འདོད་ཡོན་ལྔ་ལ་ཞེན་པ་སྤངས་པའི་ཉམས་ལེན་བྱས་པ་རེད། ད་མཐོ་རིས་ཐོབ་ཚར་དུས་ཡང་བསྐྱར་འདོད་ཡོན་ལྔ་ལ་ལོངས་སྤྱོད་སྙིང་བྲོ་གི་ཡོད་རེད། དེ་འདྲ་བྱས་ན་དང་པོ་མིའི་སྐབས་སུ་བྱས་ཉམས་ལེན་དེ་ད་ཉམས་ལེན་བྱས་ཏེ་ཆོས་ཡག་པོ་ཅིག་ཡིན་ས་མ་རེད་ཟེར་བ་རེད། ད་ཆོས་ཕྱིན་ཅི་ལོག་པ་རེད། ཕྱིན་ཅི་ལོག་ཏུ་གྱུར་པའི་ཆོས་དེ་ཡག་པོ་ཅིག་ཡིན་ས་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ། རྒྱུ་ཅི་ཞིག་གིས་ཡང་དག་འདོད་ཟེར་ན། དེ་ནས་མི་མཁས་པ་དེ་ཚོ་དེ་འདྲའི་གི་ཆོས་དེ་ལ་ཨ་ནི་དགའ་བོ་གང་བྱེད་ཀྱི་མ་རེད་ཟེར་བ་རེད། དགའ་བོ་བྱེད་ཀྱི་མ་རེད་ལ་དགའ་བོ་བྱེད་དགོས་པའི་རྒྱུ་མཚན་གང་ཡོད་མ་རེད་ཟེར་བ་རེད། འོ་འདི་རེད། འོ་འདི་བཤད་དེ་འདི་བཤད་པ་རེད་བ། ད་ལྟ་དེ། ད་འདི་དང་པོར་སྤངས་ཚར། དང་པོ་ལྷ་དང་མིའི་སྐྱེ་བ་ཐོབ་པའི་ཆེད་དུ་འདོད་ཡོན་ལྔ་ལ་ཞེན་པ་སྤངས་པ་རེད། ད་ལྷ་དང་མིའི་སྐྱེ་བ་ཐོབ་ཚར་དུས་ཡང་འདོད་ཡོན་ལྔ་ལ་བེད་སྤྱོད་གཏོང་སྙིང་བྲོ་ཡོང་གི་རེད། དེ་བྲོ་དུས་དང་པོའི་ཉམས་ལེན་བྱས་ཆོས་དེ་ཡག་པོ་མེད་པའི་རྟགས་རེད་ཟེར་བ་རེད། འདི་རེད་བ། དང་པོར་ལྷ་དང་མིའི་སྐྱེ་བ་ལེན་པའི་ཆེད་དུ་འདོད་ཡོན་ལྔ་ལ་ཞེན་པ་སྤངས་པའི་ཚུལ་ཁྲིམས་སྲུང་གི་ཡོད་རེད། ད་རྗེས་མ་གྲུབ་འབྲས་ལྷ་དང་མིའི་སྐྱེ་བ་ཐོབ་ཚར་དུས་ཡང་བསྐྱར་འདོད་ཡོན་ལྔ་ལ་ལོངས་སྤྱོད་སྙིང་བྲོ་གི་ཡོད་རེད། དེ་བྲོ་ན་དང་པོ་ཆོས་དེ་དང་པོ་འདོད་ཡོན་ལྔ་སྤངས་པའི་ཆེད་དུ་ཉམས་ལེན་བྱེད་པའི་ཆོས་དེ་ཆོས་ཡག་པོ་རེད་ཡོད་མ་རེད་ཟེར་བ་རེད། དེ་རེད་ཡོད་མ་རེད། ག་རེ་ཟེར་ན་ཕར་སྤངས་ཚར་ན་ཡང་བསྐྱར་ཚུར་ལ་ལོངས་སྤྱོད་སྙིང་བྲོ་གི་དེ་ཡག་པོ་རེད་ཡོད་མ་རེད། དེ་འདྲའི་དེ་ལ་རྒྱུ་ཅི་ཞིག་ཡང་དག་འདོད་ཡོད་ཟེར་ན་དེ་ལ་མཁས་པ་སུ་གང་གིས་དེ་འདྲའི་ཆོས་ལ་དགའ་བོ་བྱེད་ཀྱི་མ་རེད། ཨ་ནི་ཁྱེད་རང་གིས་ཡང་ད་མཐོ་རིས་ཐོབ་པའི་ཆེད་དུ་ཨ་ནི་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་ཉམས་ལེན་བྱས་ཏེ་ཡག་པོ་གང་ཡང་མ་རེད་ཟེར་བ་རེད། ཕར་སྤངས་ཚར་ན་ཡང་བསྐྱར་ཚུར་ལོག་ཡོང་བ་རེད། དཔེར་ན་འདི་ན་འབྲེལ་ནས་དཔེ་ཅིག་གསུང་གི་འདུག་ལུག་ཕན་ཚུན་རྡུང་རེས་རྩེ་དུས་གང་སྐད་ཞིག་རེད། ལུག་ཕན་ཚུན་རྡུང་རེས་རྩེ་དུས་གང་ལ་དང་པོར་གཅིག་རྡུང་། ཡང་ཕར་རྒྱབ་ཤིག་རྒྱག་དགོས། ཕར་རྒྱབ་ཤིག་རྒྱག་དགོས་རེད། ཕར་ཕར་ཕར་རྒྱབ་ཏུ་ཕར་ཕར་ཕར་ཕྱིན་བྱས། ཕར་ཕར་འགྲོ་སྟངས་བལྟས་ན་ཚུར་ལོག་ས་མ་རེད་བསམ་ས་ཡོད་རེད། ད་ལུག་དེ་ཚོ་ཡང་ཡང་བསྐྱར་ཚུར་ལོག་ནས་གཞུ་གི་ཡོད་རེད། དཔེ་དེ་དང་གཅིག་པ་རེད་ཟེར་བ་རེད། ད་ལུག་འཁྲུག་པ་བརྒྱབ་པའི་སྐད་ཆ་རེད། ལུག་འཁྲུག་པ་བརྒྱབ་དུས་དང་པོར་གཅིག་ཕར་ཚུར་རྡུང་། ཡང་ཕར་ཚུར་རྒྱབ་ཤིག་རྒྱག་དགོས་རེད། ཕར་ཚུར་ལོག་བྱས་ནས་རྒྱབ་ཤིག་རྒྱག་དགོས་རེད། ད་རྒྱབ་ཤིག་བྱེད་དུས་གང་ལ་ཧོབ་སྟེ་ལྟ་དུས་ད་ལུག་དེ་ཚོ་ཡོང་ཚུར་ལོག་འོང་ས་མ་རེད་བསམ་ས་ཡོད་རེད་དེ། ཡང་ཚུར་ལོག་གཅིག་གཞུ་གི་ཡོད་རེད། དཔེ་དེ་ནང་བཞིན་རེད། ཨ་ནི་མཐོ་རིས་ཐོབ་པའི་ཆེད་དུ་འདོད་ཡོན་ལྔ་ལ་ཞེན་པ་སྤངས་པའི་ཚུལ་ཁྲིམས་སྲུང་། ཡང་མཐོ་རིས་ཐོབ། ཡང་འདོད་ཡོན་ལྔ་ལ་བེད་སྤྱོད་གནང་སྙིང་བྲོ་གི་ཡོད་རེད། འོ་དེ་འདྲའི་དེ་ད་དེ་ནས་ཁ་ཚོད་ཆོས་ཡག་པོ་གང་ཡང་མ་རེད་ཟེར་བ་རེད། དཔེར་ན་ལུག་འཁྲུག་པ་བརྒྱབ་དུས་གང་ལ་ཚར་གཅིག་བརྡུངས་ནས་དེ་ནས་ཕར་རྒྱབ་ཤིག་རྒྱབ་འགྲོ་དུས་གང་ལ་ཕར་འགྲོ་བ་དེ་འགྲོ་བ་རྫུན་མ་རེད། ཡང་ཚུར་ལོག་ཡོང་དགོས་རེད། དཔེ་དེ་ནང་བཞིན་གྱི་ད་ལྟ་དེ་འདོད་ཡོན་ལྔ་ལ་ཞེན་པ་སྤངས་པའི་ཆོས་ཀྱི་ཉམས་ལེན་བྱས་ནས་ཡང་འདོད་ཡོན་ལྔ་ལ་ཚུར་ལོག་བཅུག་ན་དེ་འདྲའི་ཆོས་དེ་ཆོས་ཡག་པོ་གང་ཡང་མ་རེད་ཟེར་བ་རེད། འོ་དེ་ཤེས་སོང་། དེ་ནས་ཡང་ཁོ་གིས་དེ་རིང་ཡང་ཁོས་བསམ་ཚུལ་གཅིག་བཏོན་པར་འདི་ལ་ད་ཁོས་ཟེར་དུས་ད་ཁྱེད་རང་བཤད་པ་ནང་བཞིན་མཐོ་རིས་ སྒྲུབ་པའི་ཆེད་མཐོ་རིས་ཐོབ་པའི་ཆེད་དུ་ཨ་ནི། ཞེན་པ་དང་བཅས་པའི་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་ཀྱི་ཉམས་ལེན་བྱས་པ་ཡིན་ན། ཡག་པོ་མེད་པ་ཡིན་ཙང་ད་དེ་དགའ་པོ་བྱེད་མི་རུང་བ་རེད། ད་འདི་ཚིགས་བཅད་འདི་ཁོའི་བསམ་ཚུལ་མ་རེད། ང་རང་ཚོ་རེད། ད་འདི་ད་རེས་དེ་ཚིག་དོན་སྙིང་དོན་འདི་རེད། ད་ལྟ་དེ་བསོད་ནམས་འབྲས་བུ་ཕྱུག་པ་སྟེ། དེ་ལས་དེ་བཞིན་ལས་ཡིས་བསྲུང་བྱ་ན། རྟག་ཏུ་གཞན་ལས་བསྲུང་བྱ་དཀའ། དེ་ནི་ཇི་ལྟར་བདག་གིར་འགྱུར་ཟེར་ཏེ། དེ་རེད། ཁོ་གི་བསམ་ཚུལ་སྟོན་གི་མ། འདི་སྙིང་དོན་འདི་ཤེས་དགོས། འདི་སྙིང་དོན་ག་རེ་ཟེར་དགོས་ཟེར་ན། མཐོ་རིས་ལྷ་དང་མིའི་གོ་འཕང་སྒྲུབ་པའི་ཆེད་དུ། སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་ཉམས་ལེན་བྱས་ཏེ། ཡག་པོ་མེད་པ་ཡིན་ཙང་དགའ་བོ་བྱེད་མི་རུང་བ་བཞིན་དུ། ཨ་ནི་མཐོ་རིས་སྒྲུབ་པའི་ཆེད་དུ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས་འབྲས་བུ་དེ་ནི་མཐོ་རིས་ཐོབ། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཐོབ་ན་ཡང་དེ་ན་ཡང་དགའ་བོ་བྱེད་མི་རུང་ཟེར་བཤད་པ་ནི་ཟེར་བ་རེད། ད་གཙོ་བོ་འདི་རེད། འདི་ཚིགས་བཅད་འདི་ཤེས་དགོས་འདུག་བ། སྙིང་དོན་འདྲ་བོ་དེ། ད་དང་པོ། མཐོ་རིས་ཐོབ་པའི་དོན་དུ། ཨ་ནི་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་སྦྱིན་པ་བཏང་ཚུལ་ཁྲིམས་སྲུང་དེ་འདྲའི་ཉམས་ལེན་བྱེད་དགོས་རེད། དེ་ཉམས་ལེན་དེ་ཉམས་ལེན་ཡག་པོ་མ་རེད་ཟེར་བ་རེད། ཉམས་ལེན་ཡག་པོ་མེད་པ་ཡིན་ཙང་ད་དངོས་གནས་དེ་ལ་དགའ་བོ་བྱེད་མི་རུང་བ་བཞིན་དུ་ཟེར་བ་རེད། ཨ་ནི་མཐོ་རིས་ཐོབ་པའི་དོན་དུ་ཆོས་ཉམས་ལེན་བྱེད་པ་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་མང་པོ་ཡོད་རེད། དཔེར་ན་ལོངས་སྤྱོད་ཆེན་པོ་ལ་སོགས་པ་དེ་ཚོ་ལ་ཡང་དགའ་བོ་བྱེད་མི་རུང་ཅེས་བཤད་པ་ནི་ཟེར་བ་རེད། བསོད་ནམས་འབྲས་བུ་ཕྱུག་པ་སྟེ་ཟེར་ན་ད། དེ་ནི་བསོད་ནམས་འབྲས་བུ་ཕྱུག་པ་སྟེ་ཟེར་ན་དོན་དག་གཅིག་རེད། ཨ་ནི་སྐྱེ་བ་ཕྱི་མ་ལ་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ། ཨ་ནི་ཚུལ་ཁྲིམས་བསྲུངས་ནས་སྦྱིན་པ་རྒྱ་ཆེན་པོ་བཏང་པ་ཡིན་ན་ཟེར་བ་རེད། གྲུབ་འབྲས་ལ་སྐྱེ་བ་ཕྱི་མ་ན་མི་རྒྱུ་ཕྱུག་པོ་གཅིག་ལོངས་སྤྱོད་ཆེན་པོ་ཅ་ལག་མང་པོ་ཡོད་མཁན་མི་གཅིག་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་བསོད་ནམས་འབྲས་བུ་དབང་ཕྱུག་སྟེ་ཟེར་ན། མཐོ་རིས་ཐོབ་པའི་དོན་དུ། ཨ་ནི་ཚུལ་ཁྲིམས་བསྲུངས་ནས་སྦྱིན་པ་ལ་སོགས་པའི་ཉམས་ལེན་བྱས་པ་ཡིན་ན་ཟེར་བ་རེད། སྐྱེ་བ་ཕྱི་མ་ལ་མི་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡོད་མཁན་ཅིག་ལ་ཏན་ཏན་སྐྱེ་བ་ལེན་གྱི་རེད་ཟེར་བ་རེད། སྐྱེ་བ་ལེན་གྱི་རེད་ཟེར་བ་རེད། ཡིན་ནའི་ད་དེ་ལོངས་སྤྱོད་དེ་ཞེ་པོ་ཞེ་པོ་སེམས་ཀྱི་ཨ་ནི་དགའ་དགོས་དང་ཞེན་དགོས་གལ་ཡོད་མ་རེད་ཟེར་བ་རེད། དེ་བཞིན་ལས་ཡིས་བསྲུང་བྱ་ན་སྟེ། ད་དེ་འདྲའི་ལོངས་སྤྱོད་དེ་ག་དུས་ཡིན་ན་ཡང་རྒྱལ་པོས་བཅོམ་ཡོང་བསམ་ནས་སྲུང་དགོས་ཡ། དེ་ནས་རྐུན་མ་གིས་བཅོམ་མི་ཡོང་སྙམ་དུ་བསམ་ནས་སྲུང་དགོས་ཡ། མེ་གིས་ཚིག་མི་ཡོང་སྙམ་དུ་བསམ་ནས་སྲུང་དགོས་ཡ། དེ་ནས་ཆུ་གིས་སྐྱོན་ཤོར་མི་ཡོང་སྙམ་དུ་དེ་འདྲའི་སྲུང་དགོས་ཡ་དེ་འདྲ་རེད་ཟེར་བ་རེད། བྱས་ཙང་རྟག་ཏུ་གཞན་ལས་བསྲུང་བྱ་གང་། གང་དེ་ནི་སྟེ། རྟག་ཏུ་གཞན་ལས་བསྲུང་བྱ་གང་དེ་ནི་སྟེ། བྱས་ཙང་ག་དུས་ཡིན་ན་ཡང་གཞན་གཅིག་གིས་བར་ཆད་བྱེད་མི་ཡོང་སྙམ་དུ་བསམ་ནས་ག་དུས་ཡིན་ན་ཡང་སྲུང་སྲུང་བ་བསྡད་དགོས་ཀྱི་ཨ་ནི་ལོངས་སྤྱོད་དེ་ཇི་ལྟར་བདག་གིར་གྱུར་ཟེར་ན། རང་ལ་དབང་ཆ་ཆ་ཚང་ཡོད་པའི་ཨ་ནི་ལོངས་སྤྱོད་ག་བ་རེད་དེ། ལོངས་སྤྱོད་རེད་ཡོད་མ་རེད་ཟེར་བ་རེད། རང་ལ་དབང་ཆ་དེ་ནི་ལོངས་སྤྱོད་དེ་ལ་དེ་ལས་སེམས་ཀྱི་ཞེན་ཆགས་བྱས་པ་ཡིན་ན་ཕན་ཐོགས་ཁོ་ན་ཐོགས་ཡ་ཡོད་མ་རེད་ཟེར། ཕན་ཁོ་ཐོགས་ཡོད་དེ་ལབ་དགོས་རེད། ད་བསོད་ནམས་འབྲས་བུ་ཕྱུག་པ་སྟེ་ཟེར་ན་དོན་དག་གཅིག་རེད་བ། དེ་བཞིན་ལས་ཡིས་བསྲུང་བྱ་ན་དོན་དག་གཅིག་རྟག་ཏུ་གཞན་ལས་བསྲུང་བྱ་གང་དེ་ནི་བར་དུ་དོན་དག་གཅིག་ཇི་ལྟར་བདག་གིར་གྱུར་ཟེར་འདི་ཤེས་དགོས་རེད། ཨ་ནི་བསོད་ནམས་དབང་ཕྱུག་ཕྱུག་པ་སྟེ་ཟེར་ན། སྐྱེ་བ་ཕྱི་མ་ལ་མཐོ་རིས་ལྷ་དང་མི་ལྟ་བུ་ཐོབ་པའི་ཆེད་དུ། ཨ་ནི་ཚུལ་ཁྲིམས་བསྲུངས་པའི་སྟེང་དུ་སྦྱིན་པ་རྒྱ་ཆེན་པོ་བཏང་ཤེས་པ་ཡིན་ན། དེའི་འབྲས་བུ་སྐྱེ་བ་ཕྱི་མ་ལ་མི་ནོར་ཤུགས་ཆེན་པོ་ཞེ་པོ་ཡོད་མཁན། ནོར་ཕྱུག་པོ་ཞེ་པོ་ཡོད་མཁན་ཅིག་ལ་སྐྱེ་བ་ལེན་མདོག་ཁ་པོ་རེད་ཟེར། ད་ཡིན་ན་ཡང་དེ་འདྲའི་ལོངས་སྤྱོད་དེ་ལ་ཞེ་པོ་ཞེ་པོ་ཞེན་ཆགས་བྱེད་རིན་ཆོག་པ་གང་ཡང་ཡོད་མ་རེད། ག་རེ་ཟེར་ན། དེ་བཞིན་ལས་ཡིས་བསྲུང་བྱ་ན་སྟེ། དེ་འདྲའི་ལོངས་སྤྱོད་དེ་ག་དུས་ཡིན་ན་ཡང་འདི་རྒྱལ་པོས་འཕྲོག་མི་འགྲོ་བསམ་བསམ་གྱི་སྒོ་ནས་སྲུང་དགོས། འདི་ཆོམ་རྐུན་མ་དང་ཇག་པ་གིས་བཅོམ་མི་འགྲོ་བསམ་བསམ་གྱི་ཐོག་ནས་སྲུང་དགོས། འདི་མེས་ཚིག་མི་འགྲོ་བསམ་བསམ་ག་དུས་ནས་སྲུང་དགོས། འདི་དེ་ནས་ཆུ་གིས་རུལ་མི་འགྲོ་བསམ་བསམ་གྱི་ག་དུས་ནས་སྲུང་དགོས་ཀྱི་རེད་འདུག་དེ་འདྲ་ཡིན་དུས་རྟག་ཏུ་གཞན་ལས་བསྲུང་བྱ། ག་དུས་ཡིན་ན་གཞན་ལས་ག་དུས་ཡིན་ན་དཀའ་ལས་བརྒྱབ་ནས་གཞན་ལས་སྲུང་དགོས་རྐྱང་རྐྱང་ཡིན་པའི་ཅ་ལག་དེ་ནི་ཇི་ལྟར་བདག་གིར་འགྱུར། ག་འདྲ་བྱས་ན་རང་ལ་དབང་ཆ་ཡོད་པའི་ཅ་ལག་དང་རང་ལ་ཡང་དབང་ཆ་ཡོད་པའི་ཅ་ལག་མ་རེད་ཟེར་བ། ད་རང་ལ་དབང་ཆ་ཆ་ཚང་ཡོད་པའི་ཅ་ལག་མེད་ན་ཨ་ནི་ཕྱུག་པོ་ཆགས་ན་ཡག་པོ་བྱུང་སོང་ཟེར་ན་སེམས་ཀྱི་དགའ་བ་ཁོ་རང་དེ་ནས་བྱེད་དགོས་གལ་ཡོད་མ་རེད་ཟེར་བ་རེད། ད་འདི་ལ་དཔེ་ཅིག་གསུང་གི་འདུག་བ། ད་ལྟ་འདི་འགྲེལ་པའི་ནང་ལ་བླ་མ་བཞིན་ཟེར་དཔེ་ཅིག་གསུང་གི་འདུག་རང་གི་དེ་ནི་རྟག་ཏུ་རང་གི་བླ་མའི་རྗེས་སུ་འགྲོ་དགོས་པ་དང་། རྟག་ཏུ་རང་གི་བླ་མའི་ཆེད་དུ་འབད་རྩོལ་བྱེད་དགོས་པ་བཞིན་དུ་ཟེར་བ་རེད། ད་དེ་ དུས་ཚོད་ཀྱི་ཐོག་ནས་བཤད་དུས་ཚོད་རྟག་པ་རེད་ཞེས། དེ་ནས་དུས་ཚོད་རྟག་པ་རེད་ཞེས་ད་བླ་མའི་རྗེས་སུ་འགྲོ་དགོས་པ་དང་། དུས་ཚོད་རྟག་པར་ཞེས་བླ་མའི་ཆེད་དུ་འབད་རྩོལ་བྱེད་དགོས་པ་བཞིན་དུ་ཟེར། ལོངས་སྤྱོད་ཟེར་མཁན་དེ་ག་དུས་ཡིན་ན་ཡང་རྒྱལ་པོས་བཅོམ་མི་འགྲོ་བསམ་ནས་རྒྱལ་པོ་ལ་སྲུང་དགོས་ཀྱི་ཡོད་རེད། རྐུན་མ་གིས་བཅོམ་མི་འགྲོ་བསམ་ནས་དེ་ནས་ག་དུས་ནས་རྐུན་མ་ལ་སྲུང་དགོས་ཀྱི་རེད། ཆུ་གིས་རུལ་མ་འགྲོ་བསམ་ནས་ག་དུས་ནས་སྲུང་དགོས་ཀྱི་ཡོད་རེད། མེ་གིས་ཚིག་མི་འགྲོ་བསམ་ནས་ག་དུས་ཡིན་ནའང་སྲུང་དགོས་ཀྱི་ཡོད་རེད་ཟེར། བྱས་ཙང་ག་དུས་ཡིན་ན་ཡང་གཅིག་བྱེད་མི་འགྲོ་བསམ་ནས་སྲུང་དགོས་པའི་ལོངས་སྤྱོད་དེ་རང་ལ་དབང་ཆ་ཆ་ཚང་ཡོད་པའི་ལོངས་སྤྱོད་མ་ཡིན་དུས་ད་འདི་ལ་ཡང་ནི་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བཤད་པ་རེད། འོ་འདི་བཤད་པ་རེད་ད་རེད། ད་དེ་ནི་འདི་འོག་ལ་མ་ག་རེ་བཤད་པ་རེད། འདི་འོག་ལ་མ་དེ་འདྲས་ས་བཅད་གཉིས་པ་རེད། ས་བཅད་གཉིས་པ། འཇིག་རྟེན་པའི་ཆོས་ལུགས་ལ་ཞེན་པ་དགག་པ་ནི་ཟེར་བ་རེད། ད་འཇིག་རྟེན་པའི་ཆོས་ལུགས་ཞེན། འཇིག་རྟེན་པའི་ཆོས་ལུགས་ཟེར་ན་འཇིག་རྟེན་པའི་ལུགས་སྲོལ་རེད། འཇིག་རྟེན་པའི་ལུགས་སྲོལ་ཟེར་ན་མིའི་སྤྱི་ཚོགས་ཀྱི་ལུགས་སྲོལ་འདྲ་བོ་རེད། མིའི་འཇིག་རྟེན་པའི་ཆོས་ལུགས་ལ་ཞེན་པ་དགག་པ་ནི་ཟེར་བ་རེད། ཁོས་ཟེར་བ་རེད། ད་ཁོས་འདི་ལབ་ཀྱི་ཡོད་རེད་བ། ད་ལྟ་དེ་ཨ་ནི་མཐོ་རིས་སྒྲུབ་པའི་ཆེད་དུ་སྦྱིན་པ་ལ་སོགས་པའི་མཐོ་རིས་སྒྲུབ་པའི་ཆེད་དུ་རྒྱུ་སྦྱིན་པ་ལ་སོགས་པའི་ཉམས་ལེན་དེ་ལ་དགའ་བོ་བྱེད་མི་རུང་། དགའ་བོ་བྱེད་རུང་གི་མེད་པ་ཡིན་ན་ཟེར་བ་རེད། ད་ཐབས་ཤེས་གང་ཡང་མེད་པ་རེད། ཨ་ནི་ད་མིའི་སྤྱི་ཚོགས་ཀྱི་ལུགས་སྲོལ་དེ་ལ་དགའ་བོ་བྱེད་ན་འགྲིག་གི་རེད་བ་ཟེར་གི་རེད། ཁོས་འདི་ལབ་དགོས་རེད། ད་རེས་ཁོས་འདི་ལབ་ཡ་འདི་རེད། ཨ་ནི་མཐོ་རིས་སྒྲུབ་པའི་ཆེད་དུ་ཨ་ནི་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། དེ་འདྲའི་གི་དགེ་བ་དེ་ལ་དགའ་བོ་བྱེད་རུང་གི་མེད་པ་ཡིན་ན། དེ་ནི་ད་དེ་ནི་འཇིག་རྟེན་པའི་ལུགས་སྲོལ་དེ་ཚོ་ལ་དགའ་བོ་བྱེད་ན་འགྲིག་གི་རེད་བ་ཟེར་བྱུང་ན་ཟེར་བ་རེད། དེ་ནི་འཇིག་རྟེན་པའི་ལུགས་སྲོལ་ལ་ཏན་ཏན་གང་ཡང་ཡོད་མ་རེད། དེ་ལ་ཡང་དགའ་བོ་བྱེད་དགོས་གང་ཡང་ཡོད་མ་རེད་ཞེས་པ་འདི་ལ། འཇིག་རྟེན་ཆོས་ལུགས་གང་དང་གང་དེ་དང་དེ་ལ་ཆོས་རྗེས་འཇུག་ཅེས་པ་སྟེ་ཟེར། ད་ཁོས་གཙོ་བོ་འདི་ལབ་ཀྱི་ཡོད་རེད། ད་མཐོ་རིས་སྒྲུབ་པའི་ཆེད་དུ། དེ་ནས་སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ་ལ་སོགས་པ་ལ་སོགས་པའི་དགེ་བ་ལ་གོང་དུ་ནས་ནི་སེམས་ཀྱི་ཞེན་ཆགས་བྱེད་མི་རུང་། དགའ་བོ་བྱེད་མི་རུང་ཟེར་ཁྱེད་རང་གིས་བཤད་པ་རེད། བཤད་པ་ཡིན་ན། འོ་ན་ད་ག་རེ་བྱེད་དགོས་རེད། ཨ་ནི་འཇིག་རྟེན་པའི་མིའི་སྤྱི་ཚོགས་ཀྱི་ལུགས་སྲོལ་ལ་དགའ་བོ་བྱེད་དགོས་རེད་པས། ད་དགའ་བོ་བྱེད་དགོས་རེད། དེ་མ་གཏོགས་འགྲོ་འོང་ས་གང་ཡང་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནི་མིའི་སྤྱི་ཚོགས་ནང་ལ་ཡོད་པའི་ལུགས་སྲོལ་དེ་ཚོ་ལ་ཡང་དགའ་བོ་བྱེད་དགོས་གང་ཡང་ཡོད་མ་རེད། དེ་ཡང་ཏན་ཏན་ཡོད་མ་རེད་ཟེར་དགོས་རེད། ཨ་ནི་འཇིག་རྟེན་ཆོས་ལུགས་གང་དང་གང་དེ་དང་དེ་ལ། དེ་ནས་དེ་དང་དེ་ལ་བ་མཚམས་བཅད། འཇིག་རྟེན་ཆོས་ལུགས་གང་དང་གང་དེ་དང་དེ་ལ་བ་མཚམས་བཅད། ཆོས་རྗེས་འཇུག་ཟེར་མཚམས་བཅད། དེའི་ཕྱིར་ཟེར་མཚམས་བཅད། ཆོས་པས་ཀྱང་འཇིག་རྟེན་སྟོབས་དང་ལྡན་པར་སྣང་ཟེར་མཚམས་བཅད། ད་འཇིག་རྟེན་ཆོས་ལུགས་གང་དང་གང་དེ་དང་དེ་ལ་ཟེར་མཚམས་བཅད། ཆོས་རྗེས་འཇུག་ཟེར་མཚམས་བཅད། དེའི་ཕྱིར་ན་མཚམས་བཅད། ཆོས་པས་ཀྱང་འཇིག་རྟེན་སྟོབས་ལྡན་ལྟ་བུར་སྣང་ཟེར། ད་འཇིག་རྟེན་ཆོས་ལུགས་གང་དང་གང་དེ་དང་དེ་ལ་སྟེ། ཨ་ནི་མིའི་སྤྱི་ཚོགས་ནང་ལ་ཡོད་པའི་ལུགས་སྲོལ། དཔེར་ན་དེ་ནི་མནའ་མ་ཚུར་ལེན་ཡ། དེ་ནས་བུ་ཕར་བཏང་ཡ། ཆང་ས་བརྒྱབ་པ་ལ་སོགས་པའི་ལས་ཀ་དེ་ཚོ་ལ་ཆོས་རྗེས་འཇུག་ཟེར་ན་འཇིག་རྟེན་པའི་གི་དེ་ནས་ད་ཆོས་ལུགས་ཟེར་གི་རེད་ཟེར་བ་རེད། འཇིག་རྟེན་ཆོས་ལུགས་གང་དང་གང་དེ་དང་དེ་ལ་སྟེ། མིའི་སྤྱི་ཚོགས་ནང་ལ་དེ་ནས་ལུགས་སྲོལ་མང་པོ་ཡོད་རེད། དཔེར་ན་དེ་ནས་རང་གི་བུ་མོ་མི་གཞན་རྩ་ལ་མནའ་མ་ལ་བཏང་བ། མི་གཞན་གྱི་བུ་རང་གི་བུ་མོའི་ཆེད་དུ་མག་པ་ལ་ཚུར་ལེན་པ། དེ་འདྲའི་ལུགས་སྲོལ་དེ་ཚོ་ལ་ཆོས་རྗེས་འཇུག་ཟེར་ན་འཇིག་རྟེན་པའི་ཆོས་ལུགས་ཟེར་གི་རེད་ཟེར་གི་རེད། འཇིག་རྟེན་པའི་ཆོས་ལུགས་ཟེར་གི་རེད། ད་དེ་དུས་དེ་འཇིག་རྟེན་པའི་ཆོས་ལུགས་དེ་དངོས་གནས་དྲང་གནས་ཀྱི་བརྟན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་དགའ་པོ་བྱས་ན་ཡང་འགྲིག་གི་རེད་དེ། མིའི་སྤྱི་ཚོགས་ཀྱི་ལུགས་སྲོལ་དེའང་ཡུལ་དང་དུས་ཀྱི་རྐྱེན་བྱས་ནས་ཡང་ནས་ཡང་དུ་བསྒྱུར་བཅོས་འགྲོ་མཁན་ཅིག་རེད་ཟེར། འགྱུར་བ་ཐེབས་འགྲོ་མཁན་ཅིག་རེད། ཐེབས་འགྲོ་བ་རྒྱུ་མཚན་དེའི་ཕྱིར་ན། ཨ་ནི་མིའི་སྤྱི་ཚོགས་ཀྱི་ལུགས་སྲོལ་དེ་ལ་སེམས་ཀྱི་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། བྱེད་རུང་གི་མ་རེད་ཟེར་བ་རེད། ཆོས་པས་ཀྱང་འཇིག་རྟེན་སྟོབས་ལྡན་ལྟ་བུར་སྣང་སྟེ། མཚམས་མཚམས་ལ་ཆོས་ཉམས་ལེན་བྱེད་མཁན་མི་དེ་ཚོས་འཇིག་རྟེན་པའི་ལུགས་སྲོལ་དེ་སྟོབས་ཆེན་པོ་ཅིག་ཡོད་པ་ནང་བཞིན་སྣང་སྣང་གི་རེད་དེ། དོན་དག་ལ་སྟོབས་དང་ཆེན་པོ་འཇིག་རྟེན་པའི་ལུགས་སྲོལ་དེ་སྟོབས་ཆེན་པོ་དེ་ནི་གང་ཡང་མ་རེད་ཟེར་བ་རེད། ད་འདི་གི་ ད་ལྟ་ཤེལ་དེ་ག་རེ་ཤེལ་རེད། ཁོས་ཟེར་དུས་ག་ལ་ཁྱེད་རང་གིས་མཐོ་རིས་སྒྲུབ་པའི་ཆེད་དུ་ཨ་ནི་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བ་ལ་སོགས་པའི་དགེ་བ་དེ་ཚོ་ལ་དགའ་བོ་བྱེད་མི་རུང་། དགའ་བོ་བྱེད་ན་ཡག་པོ་ཡོད་མ་རེད་ཤེས་སོང་ཟེར་བ། ད་འོ་ན་ག་འདྲ་བྱེད་དགོས་རེད། དེ་ནས་དགེ་བ་ལ་ནི་དགའ་བོ་བྱེད་མི་རུང་། དེ་ཡིན་ན་ད་འཇིག་རྟེན་པའི་ལུགས་སྲོལ་ལ་དགའ་བོ་བྱེད་དགོས་རེད་པས་ཟེར་ན་ཟེར་དགོས་རེད། འཇིག་རྟེན་པའི་ཆོས་ལུགས་ལ་དགའ་བོ་བྱེད་དགོས་རེད་པས་ཟེར་བྱུང་ན་ཟེར་དགོས་རེད། ཨ་ནི་ལན་འདི་རེད། འཇིག་རྟེན་ཚུལ་ལུགས་གང་དང་གང་དེ་དང་དེ་ལ་སྟེ། མིའི་སྤྱི་ཚོགས་ནང་ལ་ལུགས་སྲོལ་མང་པོ་ཡོད་རེད། དཔེར་ན། དེ་ནས་བག་མ་གཏོང་ལེན་གྱི་ལས་ཀ་ལ་སོགས་པ། དེ་ནས་གཏོང་ལེན་ལ་ལས་ཀ་ལ་སོགས་པ་དེ་ཚོ་ལ་ཆོས་བྱེད་འཇུག་འཇིག་རྟེན་པའི་ཆོས་ལུགས་ཟེར་གྱི་རེད་ཟེར་གྱི་རེད། ད་འཇིག་རྟེན་པའི་ཆོས་ལུགས་དེ་འགྱུར་བ་མེད་པའི་བརྟན་པོ་ཡིན་ན་དགའ་བོ་བྱས་ན་ཡང་འགྲིག་གི་རེད་དེ། ཡུལ་དང་དུས་པའི་རྐྱེན། ཡུལ་དང་དུས་ཀྱི་རྐྱེན་གྱིས་ག་ས་ག་ལ་ག་དུས་ནས་འགྱུར་བ་ཐེབས་བསྡད་མཁན་ཅིག་རེད། འགྱུར་བ་ཐེབས་བསྡད་མཁན་རྒྱུ་མཚན་དེའི་ཕྱིར་ན་ཨ་ནི་དེ་ལ་སེམས་ཀྱི་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། ཨ་ནི་ཆོས་པས་ཀྱང་འཇིག་རྟེན་སྟོབས་ལྡན་ལྟ་བུར་སྣང་སྟེ། མཚམས་མཚམས་ལ་ཆོས་ཉམས་ལེན་བྱེད་མཁན་དེ་ཚོས་འཇིག་རྟེན་པའི་ལུགས་སྲོལ་དེ་ཅིག་ཤུགས་ཆེན་པོ་དགའ་བོ་བྱེད་འོས་པ་འདྲ་བོ་མཐོང་ཐུབ་ཀྱི་རེད་དེ། ངོ་མ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། ད་འདི་ལ་དཔེ་ཅིག་གསུང་གི་འདུག་ཨ། ཨ་ནི་ཆོས་པ་དེ་ཚོ་གིས་འཇིག་རྟེན་པ་སྟོབས་ལྡན་ལྟ་བུ་མཐོང་སྟངས་དཔེ་ཅིག་གསུང་གི་འདུག་སྔོན་མ་མི་གཅིག་ཡུལ་ཡ་ཝ་ནར་ཟེར་ཚུལ་ལ་ཕྱིན་པ་ཡིན་ཟེར། ད་མི་གཅིག་གིས་ཡུལ་ཡ་ཝ་ནར་ཟེར་དེར་ཕྱིན་པ་ཡིན་ཟེར། དེ་ནས་ཕྱིན་འགྲོ་དུས་ཡུལ་ཡ་ཝ་ནར་སླེབས། ཡུལ་ཡ་ཝ་ནར་སླེབས་འགྲོ་དུས་སྒང་ལ་ཨ་ནི་ཡ་ཝ་ནར་བསྡད་མཁན་མི་གཅིག་གིས་དེ་ནས་མེ་སྤར་ནས། དང་པོ་མེ་སྤར། མེ་ལ་སྔགས་བརྒྱབ་ནས་མེ་དེ་གི་ཁ་གྲག་བཅུག་དགོས་རེད། མེ་དེ་ལ་དང་པོ་མེ་སྤར། ཨ་ནི་དེ་ལ་སྔགས་བརྒྱབ་འགྲོ་དུས་མེ་དེ་གི་ཁ་གྲག་ནས་དེ་ནས་ཁྱོད་རང་གི་བུ་མོ་དེ་ཁྱོད་རང་གི་སྐྱེ་དམན་ལ་ཉར་ན་འགྲིག་གི་རེད་ཟེར་བའི་སྒྲ་ཅིག་ཐོན་ཡོང་དགོས་ཡོད་ས་རེད། དེ་ནས་དེ་སྒྲ་ཅིག་ཐོན་དགོས་པ་ཁོས་མཐོང་བ་རེད། དེ་དུས་ག་ལ་ཨ་ནི་ཕྱི་ལོགས་ནས་ཡོང་མཁན་མི་དེ་གིས་ཁོ་རང་ནམ་རྒྱུན་ནས་མི་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མཁན་ཅིག་ཡིན་པ་ཡིན་དུས་ཁོ་སྣང་བ་འགྲོ་ཐག་ཆོད་པ་རེད། ད་ལམ་སང་ཁོ་རང་བུ་མོ་དེ་དྲན་པ་རེད། ཁོ་རང་ཕ་ཡུལ་ལ་ཡོད་པའི་བུ་མོ་དེ་དྲན་པ་རེད། ད་འདི་ངའི་བུ་མོ་དེ་བུ་མོ་གཟུགས་མཛེས་པོ་ཞེ་པོ་ཅིག་ཡོད་པ་ད་འདི་ང་རང་གི་སྐྱེ་དམན་ལ་ཉར་ན་འགྲིག་ས་རེད་བསམ་ནས་ཨ་ནི་དེ་དྲན་སོང་རེད། ཨ་ནི་དེ་ནས་ཡུལ་ཡ་ཝ་ན་ལ་ཡོད་པའི་ཨ་ནི་རིག་སྔགས་མཁན་དེ་རྩ་ནས་ཁོས་ཀྱི་ཨ་ནི་རྔན་པ་ཅ་ལག་མང་པོ་ཞེ་པོ་ཅིག་སྤྲད་ནས་སྔགས་དེ་རིག་སྔགས་དེ་རིག་སྔགས་ཀྱི་དེ་ཉམས་ལེན་དེ་ཁོས་ཉོ་ཐུབ་པ་ཚུར་ཉོ་ཐུབ་པ་རེད། ཉོས་ནས་དེ་ནས་ཚུར་སོ་སོའི་ལུང་པ་ལ་ཡོང་། ད་ཁོ་བུ་མོ་དེ་ཁོ་རང་སྐྱེ་དམན་ལ་ཉར་ཡའི་འཆར་གཞི་བཏིང་དུས་སྒང་ལ་ཨ་ནི་ཁོ་གིས་མེ་སྤར་ཏེ་སྔགས་བརྒྱབ་ཡོང་དུས་སྒང་ལ་མེ་དེ་ཁ་གྲག་བཅུག་པ་རེད། མེ་དེ་ཁ་གྲག་བཅུག་མེ་དེ་ལབ་པ་རེད། དེ་ནས་མེ་དེ་ཚུར་ལབ་དུས་དེ་ལ་དེ་ནས་ང་ཚོའི་ཕ་ཡུལ་དང་མ་འདྲ་བའི་ལུགས་སྲོལ་ཞིག་ལུགས་སྲོལ་བུ་མོ་སྐྱེ་དམན་ལ་ཉར་མ་ཆོག་པའི་ལུགས་སྲོལ་ཅིག་འདུག་ད་ཟེར་ལབ་པ་རེད་ད། ད་དེ་ལབ་ཡོང་དུས་དེ་ནས་ཁོ་ཐབས་ཤེས་མ་བྱུང་བ་རེད། ཐབས་ཤེས་མ་བྱུང་། དེ་ཡིན་དུས་ད་དེ་ད་ཆོས་པ་དེ་ཚོ་མཚམས་མཚམས་ལ་དེ་ནས་འཇིག་རྟེན་པ་སྟོབས་དང་ལྡན་པ་ལྟ་བུ་མཐོང་སོང་བ་རེད། ད་དཔེར་ན་དེ་རེད། དེ་མེ་དེ་ད་མེ་དེ་དེ་རེད་བ། ག་སོང་སྔགས་བརྒྱབ་པའི་མེ་དེ་ད་ཆོས་པ་འདྲ་བོ་རེད། ད་ཁོ་འདི་ལ་ཁོ་རང་བསྡད་ས་སྔོན་མ་མི་དེ་བསྡད་སའི་ལུང་པ་དེ་ལ་བུ་མོ་སྐྱེ་དམན་ལ་ཉར་ཆོག་མེད་ཡིན་ས་རེད། ཨ་ནི་དེ་འདྲས་འདུག་ཟེར་ཁོ་སྐྱེ་དམན་ཉར་ཡ་མ་རག་པ་རེད་ཟེར་གོ། ཨོ་དེའི་སོར་ཅིག་ཆོས་པ་དེ་ཚོ་ཧོབ་སྟེ་ལྟ་དུས་འཇིག་རྟེན་པའི་ལུགས་སྲོལ་དེ་ཡག་མདོག་ཁ་པོ་མཐོང་གི་རེད་དེ་དོན་དག་གང་ཡང་ཡོད་མ་རེད་ཟེར་གོ། རྟག་བརྟན་མེད་པ་ཡིན་དུས་འཇིག་རྟེན་པའི་ཆོས་ལུགས་ལ་རྗེས་སུ་འགྲོ་དགོས་ཡོད་མ་རེད། དེ་ལ་ཞེན་ཆགས་སྤོང་དགོས་རེད་ཞེས་པ་རེད། འོ་འདི་རེད། འདི་བཤད་སོང་ར། ད་དེ་ནས་ས་བཅད་གཉིས་པ། ཡུལ་གྱི་དོན་དུ་ལས་གསོག་པ་དགག་པ་ནི་ཟེར་དེ་རེད། ཡང་ཁོས་ལབ་གི་ཡོད་རེད། ད་ཡུལ་གཟུགས་སྒྲ། ཡུལ་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་མེད་ན། བདེ་བ་ཉམས་སུ་མྱོང་ཡ་ཁོ་ར་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་ཡུལ་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་རེག་བྱ་འཇམ་པ་དེ་ཚོ་རྒྱུ་དགེ་བ་མ་བསགས་ན་ཡོང་ཡ་ཁོ་ར་ཡོད་མ་རེད། བྱས་ཙང་ང་ཡུལ་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་རེག་བྱ་འཇམ་པ་ལ་བེད་སྤྱོད་གཏོང་སྙིང་བྲོ་བ་ཡིན་དུས་དེའི་རྒྱུ་དགེ་བ་དེ་ངས་བསགས་དགོས་འདུག་ཟེར་བྱུང་ན་ཟེར་བ་རེད། ད་ཁོས་འདི་ལབ་གི་ཡོད་རེད། ཁོ་གིས་ཨ་ནི་ཡུལ་དཔེར་ན་དེ་རུ་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལྟ་བུ་མེད་ན། བདེ་བ་ཉམས་སུ་མྱོང་ཡ་ཁོ་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་རེག་བྱ་འཇམ་པ་དེ་ཚོ་རྒྱུ་དགེ་བ་མ་བསགས་ན་ཡོང་ཡ་ཁོ་ཡོད་མ་རེད་ཟེར་བ་རེད། བྱས་ཙང་ང་ དམིགས་ཡུལ་དེ་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལ་ལོངས་སྤྱོད་སྙིང་བྲོ་གི་ཡོད་པ་ཡིན་དུས་དེའི་ཆེད་དུ་ངས་དགེ་བ་སྒྲུབ་ཀྱི་ཡིན་ཟེར་བྱུང་ན་ཟེར་གོ་རེད། ད་འདི་ལ་ལན་སྤྲད་པ་རེད་ཟེར་བྱུང་ན་ཟེར་གོ་རེད། ཡུལ་ནས་དགེ་བས་ཡིད་འོང་ན། ཡུལ་དེ་ངན་པར་བརྩིས་པ་ཡིན། གང་ཞིག་བཏང་བ་ཤེས་གྱུར་པ། དེ་སྒྲུབ་པ་ཡིས་ཅི་ཞིག་དགོས་ཅེས་པ་སྟེ། ཡུལ་ནས་དགེ་བས་ཡིད་འོང་ན་བར་དུ་མཚམས་གཅིག་བཅད། ཡུལ་དེ་ངན་པར་བརྩིས་པ་ཡིན་ཟེར་མཚམས་གཅིག་བཅད། གང་ཞིག་བཏང་ནས་ཤེས་གྱུར་པ་དེ་བར་དུ་འགྲོ་ནས། གང་ཞིག་བཏང་ནས་ཤེས་གྱུར་པ་དེ། སྒྲུབ་པ་ཡིས་ཅི་ཞིག་དགོས་ཞེས་པ་སྟེ་སོ། ད་ཡུལ་ནས་དགེ་བས་ཡིད་འོང་ན་སྟེ། ཁྱད་པར་ལབ་པ་ནང་བཞིན་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་ཨ་ནི་བེད་སྤྱོད་གཏོང་ཡའི་གོ་སྐབས་དེ་ཏན་ཏན་རྒྱུ་དགེ་བ་བསགས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་འདི་དེ་ནི་མཁས་པ་མ་ཡིན་པ་དེ་ཚོ་གི་ཞེན་ཆགས་ཡོད། དེ་འདྲས་དེའི་རྐྱེན་གྱིས་མཁས་པ་མ་ཡིན་པ་དེ་ཚོ་ཞེན་ཆགས་ཡོང་གི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ཡུལ་དེ་ངན་པར་བརྩིས་པ་ཡིན་ཏེ། ཡིན་ན་ཡང་མཁས་པ་དེ་ཚོ་ཐར་པ་ཐོབ་འདོད་ཡོད་པའི་མཁས་པ་དེ་ཚོ་དེ་ནི་ད་ཡུལ་གཟུགས་མཛེས་པ། སྒྲ་དེ་ནི་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་དེ་ཚོ་དེ་ནི་དགའ་པོ་བྱེད་ཀྱི་མ་རེད་ཟེར། དགའ་པོ་བྱེད་ཀྱི་མ་རེད། ཐར་པའི་བར་ཆད་ཡིན་པ་བརྩི་གི་རེད་ཟེར་བ། ག་རེ་ཟེར་ན། གང་ཞིག་བཏང་བས་ཤེས་གྱུར་པ་དེ་སྟེ། ག་རེ་ཟེར་ན། གཟུགས་མཛེས་པ་ལ་ཞེན་ཆགས་དང་། སྒྲ་ཞིམ་པ་ལ། སྒྲ་སྙན་པ་ལ་ཞེན་ཆགས་དང་། དྲི་ཞིམ་པ་ལ་ཞེན་ཆགས་དང་། རོ་མངར་བ་ལ་ཞེན་ཆགས་དང་། རེག་བྱ་འཇམ་ཞེན་ཆགས་བཏང་ན་འབྲས་བུ་ཐར་པ་ཐོབ་ཀྱི་ཡོད་རེད། འབྲས་བུ་ཐར་པ་ཐོབ་ཀྱི་ཡོད་པ་ཡིན་དུས་སྒྲུབ་པ་ཡིས་ནི་ཅི་ཞིག་དགོས། ཨ་ནི་དེ་འདྲ་ཡིན་དུས་ཨ་ནི་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བའི་ཆེད་དུ་ཨ་ནི་དགེ་བ་སྒྲུབ་དགོས་ག་རེ་ག་རེ། དགེ་བ་སྒྲུབ་དགོས་མ་རེད་ཟེར་བ་རེད། ད་ཡིན་དུས་ཁྱེད་རང་གི་ཨ་ནི་བསམ་ཚུལ་དེ་དེ་ནི་ནོར་བ་འདྲ་པོ་ཅིག་བྱུང་བ་རེད་ཟེར། ཁྱོད་རང་ཧ་མ་གོ་མཁན་ཅིག་གི་གང་ཟག་རེད། མཁས་པ་དེ་ཚོ་འདི་ཡག་པོ་གས་བརྩི་གི་མ་རེད་དེ། ཁྱོད་རང་མ་ཤེས་དབང་གིས་དེ་འདྲས་བརྩིས་པ་རེད་ཟེར་བ་རེད། ཁོས་བྱས་ཙང་ཡུལ་ནས་དགེ་བས་ཡིད་འོང་ན་སྟེ། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་བེད་སྤྱོད་གཏོང་ཡས་ཀྱི་གོ་སྐབས་དེ་དངོས་གནས་སྔོན་དགེ་བ་བསགས་པའི་མཐུ་ལ་བརྟེན་ནས་བྱུང་བ་རེད། དེ་འདྲའི་གི་སེམས་ཀྱི་ཞེན་ཆགས་རྐྱང་རྐྱང་བྱེད་བསྡད་པ་ཡིན་ན། བྱེད་མཁན་དེ་མཁས་པ་མ་ཡིན་པ་དེ་ཚོ་རེད། དེ་མཁས་པ་མ་ཡིན་པ་དེ་ཚོ་རེད། ཞེན་ཆགས་བྱེད་པའི་རྐྱེན་གྱིས་འབྲས་བུ་ཡག་པོ་ཡོང་གི་ཡོད་མ་རེད་ཟེར་བ་རེད། ཡུལ་དེ་ངན་པར་བརྩིས་པ་ཡིན་ཏེ། ཡིན་ན་ཡང་སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་དེ་ཚོ་ལ་ཐར་པ་ཐོབ་འདོད་ཡོད་པའི་མཁས་པ་རྣམས་ཀྱིས་ཐར་པའི་བར་ཆད་བྱེད་ཀྱི་ཡོད་པ་ཡིན་དུས་དེ་ཚོ་ལ་ཡག་པོ་བརྩི་གི་མ་རེད། སྨད་ར་བཏང་གི་རེད་ཟེར་བ་རེད། གང་ཡིན་ཟེར་ན། གང་ཞིག་བཏང་བ་ཤེས་གྱུར་པ་དེ་སྟེ། གཟུགས་གང་ཞིག་ལ་ཆགས་ཞེན་བཏང་བ། སྒྲ་གང་ཞིག་ལ་ཆགས་ཞེན་བཏང་བ། དེ་ནས་དྲི་གང་ཞིག་ལ་ཆགས་ཞེན་བཏང་བ། རོ་གང་ཞིག་ལ་ཆགས་ཞེན་དང་། རེག་བྱ་གང་ཞིག་ལ་ཆགས་ཞེན་བཏང་ན། འབྲས་བུ་ཐར་པ་ཐོབ་ཀྱི་ཡོད་རེད། འབྲས་བུ་ཐར་པ་ཐོབ་ཀྱི་ཡོད་པ་ཡིན་དུས་སྒྲུབ་པས་ཅི་ཞིག་བྱ། ཡང་བསྐྱར་དེ་ནས་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རེག་བྱ་འཇམ་པ་མཉམ་པོ་ཐོབ་པའི་ཆེད་དུ་འབད་རྩོལ་བྱེད་དགོས་ཡ་སྐོར་བྱེད་ཀྱི་ཡ་མ་རེད་ཟེར་བ་རེད། འོ་འདི་བཤད་སོང་ན། ད་འདི་ལ་དཔེ་ཅིག་འདུག་ཨ། འདི་ལ་དཔེ་ཅིག་འདུག་ད་ལྟ་འདི་སྔོན་མ་དགེ་སློང་གཅིག་ལུང་པ་གཅིག་ལ་བསོད་སྙོམས་ལ་ཕེབས་པ་ཡིན་ས་རེད། དེ་ནས་ཕེབས་དུས་ལུང་པ་དེ་ལ་དང་པོ་ཐུག་ས་དེ་མི་མ་བྱན་ཅིག་ཐུག་སོང་ཡིན་ས་རེད། མི་མ་བྱན་ཅིག་ཐུག་འགྲོ་དུས་ག་ལ། དེ་ནས་ཁོས་གིས་ལབ་པ་རེད། མི་མ་བྱན་དེ་གིས། ད་དགེ་སློང་ཁྱོད་རང་ལུང་པ་དེ་ལ་གལ་སྲིད་བསོད་སྙོམས་ལ་འགྲོ་གི་ཡོད་པ་ཡིན་ན་ང་ཚོའི་ལུང་པ་དེའི་ཁྲིམས་རེད། དེ་ནས་དེ་ག་སོ་རེད། ཁྲིམས་རེད། ཁ་རྩ་ནས་མ་གྲགས་པར་དེ་འདྲ་ཁ་རྩ་ནས་མ་གྲགས་པར་འགྲོ་དགོས་ད་ལབ་པ་རེད། ཨ་ནི་དགེ་སློང་དེ་ཁོ་རང་རང་བཞིན་དྲང་པོ་ཡིན་དུས་ཁོས་བདེན་པ་ལབ་པ་རེད་བསམ་ནས། ཨ་ནི་ལུང་པ་དེར་འགྲོ་དུས་ཁ་རྩ་ནས་མ་གྲགས་པ་ཁ་རྩ་ནས་མ་གྲགས་པ་བསྡད་བསྡད་ཡོད་རེད། དེ་ནས་ཁ་རྩ་ནས་མ་གྲགས་འདུག་བསྡད་བསྡད་དུས་ག་ལ་ལུང་པ་དེ་མི་ཚང་མ་དོགས་པ་ཟ་བ་རེད། ཡ་འདི་ཏན་ཏན་ང་ཚོའི་ཁ་གཏད་དགྲ་དེ་གིས་ང་ཚོ་ལ་བརྙས་བཀོད་ཡའི་ཆེད་དུ་འཕྲུལ་འཁོར་གྱི་མི་བཏང་པ་ཡིན་ས་རེད་ཟེར་བ་རེད། ད་སྔས་མ་འཕྲུལ་འཁོར་ཟེར་གྱི་ཡོད་ས་རེད། ཁོ་ག་ཟེར་ན། སྐུད་པ་དང་ཤིང་ལ་སོགས་པ་དེ་ཚོ་གི་བསླུ་བྲིད་བྱས་ནས་ཨ་ནི་འཕྲུལ་འཁོར་གྱི་མི་དེ་ནི་བཏང་ཡོད་ས་རེད། ད་དེ་བཏང་པ་ཡིན་ས་བཏང་པ་ཡིན་ས་རེད་བསམ། ཨ་ནི་ད་ང་ཚོས་ལན་ཅིག་བཏང་ན་མ་གཏོགས་འགྲིག་གི་མ་རེད། འདི་ལ་ཁ་གཏད་ཅིག་འཕྲུལ་འཁོར་མི་ཅིག་བཟོས་ན་མ་འགྲིག་གི་མ་རེད་བསམ། ཁོ་རང་ཚོ་ཡང་དེ་ནི་ཡར་མར་དེ་ནི་རུག་རུག་བྱས་ནས་འཕྲུལ་འཁོར་གྱི་མི་ཅིག་བཟོས་ནས་དེ་དགེ་སློང་རྩར་བཏང་རེད། དེ་བཏང་དུས་སྒང་ལ་དེ་ནི་མཉམ་དུ་མཉམ་དུ་མི་དེ་ཚོ་ཡོང་གི་ཡོད་རེད། ཁོ་ཚོ་ཧ་ལ་དེ་ཕར་ཕྱོགས་མི་བཏང་བཞག་པའི་འཕྲུལ་འཁོར་དེ་དངོས་གནས་ཞེ་པོ་ཅིག་ཡག་པོ་ཞིག་བཏང་ཡོད་འདུག་འདི་མིག་དེ་ཚོ་ཡང་པའི་མི་ནང་བཞིན་དེ་འགུལ་སྐྱོད་རྒྱག་གི་འདུག་ཟེར་ལབ་ད་ཁོ་ཚོས། དེ་ནས་ད་ཁོ་ཚོས་འདི་ལུང་པ་དེ་གི་མི་ཚོས་བཟོས་བཞག་པའི་འཕྲུལ་འཁོར་མི་དེ་དགེ་སློང་ལ་ལབ་པ་རེད། ཁྱོད་རང་ཁོ་ཚོ་ཡོད་སར་ཁ་གྲག་དགོས་རེད་ཟེར་ལབ་པ་རེད། ད་ཁ་གྲག་དགོས་རེད་ལབ་དུས་སྒང་ལ་ཨེ་ནི་དགེ་སློང་ཁོ་མི་རང་ཡིན་དུས་སྒང་ལ་དེ་ནས་ཁོ་ཚོ་ལ་ཁྱེད་རྣམས་ནད་མེད་པར་གྱུར་ཅིག་ལ་སོགས་པ་ལབ་པ་རེད། དེ་ལབ་དུས་ དེ་ནས་ལུང་པ་དེ་གི་མི་དེ་ཚོ་ཧ་ལས་ཚར་ནས། ད་འདི་གི་དེ་ཁོས་དེ་དཔེ་མི་སྲིད་བྱུང་། དེ་འདྲ་དེ་ང་ཚོ་རྩ་ནས་ང་ཚོ་དེ་འཇོན་གི་ཡོད་མ་རེད། ང་ཚོ་ཕམ་ཚར་སོང་ཟེར་ལབ་པ་རེད། ད་དེ་འདྲའི་སྐབས་དེ་ནས་སླེབས་དུས་དགེ་སློང་གི་གནས་ཚུལ་དེ་བཤད་འགྲོ་དུས་སྐོར་ལ་མི་མ་ཡིན་ཁུལ་གྱི་གནས་ཚུལ་དེ། མི་མ་ཡིན་ཁུལ་གནས་ཚུལ་བྱས་པ། མི་མ་ཡིན་ཁུལ་བྱས་པ་གནས་ཚུལ་ཧ་གོ་འགྲོ་དུས་ཨ་ནི་མི་མ་ཡིན་དེ་ལ་ཨ་ནི་དགའ་བོ་མ་བྱས་པ་རེད། ད་དཔེ་དེ་ནང་བཞིན་རེད་ཟེར་བ་རེད། མ་ཤེས་མཁན་ལ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ཡུལ་ནི་དགེ་བས་ཡིད་འོང་ན་ཟེར་དུས་ད་དེ་ཡུལ་གྱི་ལ་ཞེན་ཆགས་བྱས་པ་ཡིན་ན་གནས་ཚུལ་སྡུག་པོ་ཡོད་པ་ཧ་མ་གོ་བའི་དེ་ཚོ་ལ་ཨ་ནི་ད་ཡུལ་ལོངས་སྤྱོད་པའི་ཆེད་དུ་ཐར་བ་སྒྲུབ་འདོད་ཀྱི་ག་ཚོད་འདི་དགེ་བ་སྒྲུབ་འདོད་ཀྱི་བསམ་བློ་འཁོར་གྱི་ཡོད། དཔེ་དེ་ནང་བཞིན་གནས་ཚུལ་ཧ་མ་གོ་ན་དེ་ནས་ད་འཁྲུལ་འཁོར་དགེ་སློང་དེ་འཁྲུལ་འཁོར་གྱི་མི་ཡིན་པ་ཧ་མ་གོ། ཁོ་རང་ཚོ་གི་འཁྲུལ་འཁོར་མི་ཕར་བཏང་ཚུར་བཏང་གི་གནས་ཚུལ་ཧ་མ་གོ་དུས་ཨ་ནི་ཕར་ཚུར་གནས་ཚུལ་དེར་བྱུང་བ་རེད། ཨ་ནི་རྗེས་མ་ད་མི་བྱེད་ཀོ་བྱེད་ཀྱི་དེ་མི་མ་ཡིན་དེ་བྱས་པ་ཧ་གོ་དུས་དེ་ནི་མི་མ་ཡིན་དེ་སྡུག་ཅག་བརྩིས་པ་རེད། དཔེ་ནང་བཞིན་ད་ལྟ་དེ་ག་ཚོད་རེད། འདོད་ཡོན་ལྔ་ལ་ཞེན་ཆགས་བྱེད་པའི་གནས་ཚུལ་ཧ་གོ་མཁན་གྱི་མཁས་པ་རྣམས་ཀྱིས་འདོད་ཡོན་ལྔ་པོ་དེ་སྡུག་ཅག་བརྩི་གི་རེད་ཟེར། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། ད་དེ་ནས་འདི་འདུག་ཨ་བ་རེད། ད་དེ་ནས་བཞི་པ་རེད། དབང་ཕྱུག་གི་དོན་དུ་ལས་གསོག་པ་འགག་པ་ནི་ཟེར་དེ་རེད། ད་ཁོས་ཡང་ཁོ་གི་འདི་རེད། ཁོས་ལབ་པ་རེད། ད་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་རེག་བྱ་འཇམ་པ་ལ་སེམས་ཀྱིས་ཞེན་ཆགས་བྱས་ཏེ། དེ་ནས་ཡག་པོ་གང་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་འབྲས་བུ་སྡུག་ཅག་ཡོང་གི་རེད། འབྲས་བུ་སྡུག་ཅག་ཡོང་གི་ཡོད་པ་ཡིན་དུས་གཟུགས་མཛེས་པ་ཁོ་རང་ཡག་པོ་གང་མ་རེད། སྒྲ་སྙན་པ་ཁོ་རང་ཡག་པོ་མ་རེད། དྲི་ཞིམ་པ་ཁོ་རང་ཡག་པོ་མ་རེད། རོ་མངར་བ་ཁོ་རང་ཡག་པོ་མ་རེད། རེག་བྱ་འཇམ་པ་ཁོ་རང་ཡག་པོ་མ་རེད། མ་ཡིན་དུས་ད་འདི་ཐོབ་པའི་ཆེད་དུ་ཆོས་དགེ་བ་སྒྲུབ་དགོས་གལ་མི་འདུག་ཟེར་བ་རེད། ད་འདི་རེད། དེ་ཁོ་དོན་དག་ལ་ཁོས་འདི་ལབ་དགོས་རེད་བ། གཟུགས་མཛེས་པ་ཁོ་རང་མཁས་པས་སྨད་ར་བཏང་གི་ཡོད་རེད། སྒྲ་སྙན་པ་ཁོ་རང་མཁས་པས་སྨད་ར་བཏང་གི་ཡོད་རེད། དྲི་ཞིམ་པ་ཁོ་རང་མཁས་པས་སྨད་ར་བཏང་གི་ཡོད་རེད། རོ་མངར་བ་ཁོ་རང་མཁས་པས་སྨད་ར་བཏང་གི་ཡོད་རེད། རེག་བྱ་འཇམ་པ་ཁོ་རང་མཁས་པས་སྨད་ར་བཏང་གི་ཡོད་པ་ཡིན་ཙང་ད་ངས་ཀྱི་ཨ་ནི་འདོད་ཡོན་ལྔའི་ཆེད་དུ་ཆོས་སྒྲུབ་དགོས་གལ་མི་འདུག་ཟེར་བ་རེད། ད་ཡིན་ན་ཡང་དེ་ནས་ང་རྒྱལ་པོ་བྱས་ན་ཡག་པོ་འདུག་བསམ་གི་རེད། ཁོས་ང་རྒྱལ་པོ་ཆགས་ན་ཡག་པོ་འདུག་ག་རེ་ཟེར། རྒྱལ་པོ་ཆགས་སོང་ན་བཀའ་བཏང་ཆོག་གི་རེད་ཟེར། ཆུ་འཁྱེར་ཤོག་ལབ་ཆོག་ལམ་སང་ཆུ་འཁྱེར་ཡོང་གི་རེད། ཨ་ནི་ཁ་ལག་འཁྱེར་ཤོག་ལབ་ལམ་སང་ཁ་ལག་འཁྱེར་ཡོང་གི་རེད། དེ་ནས་བཀའ་བཏང་རྒྱུ་རེད། བཀའ་བཏང་དེ་ནས་བཀའ་བཏང་ན་དེ་ནས་དོན་དག་དེ་ལྟ་དེ་འགྲུབ་འགྲོ་དུས་སེམས་ལ་བདེ་བ་དཔེ་མི་སྲིད་བདེ་བ་ཤུགས་ཆེན་པོ་སླེབས་ཀྱི་རེད་ཟེར་བ་རེད། དེ་འདྲའི་གི་བདེ་བ་ཐོབ་པའི་ཆེད་དུ་ངས་ད་ཆོས་བྱེད་ཀྱི་ཡིན་ཟེར་བཅུག་ན་ཟེར་བ་རེད། ད་ཁོས་ལབ་ཀྱི་རེད་བ། ཁོས་གཟུགས་མཛེས་པ་དེ་དེ་ནས་ལ་མཁས་པས་སྨད་ར་བཏང་གི་འདུག་ཟེར་བ་རེད། སྒྲ་སྙན་པ་ལ་མཁས་པས་སྨད་ར་བཏང་གི་འདུག་ཟེར། དྲི་ཞིམ་པ་ལ་མཁས་པས་སྨད་ར་བཏང་གི་འདུག་རོ་མངར་བ་མཁས་པས་སྨད་ར་བཏང་གི་འདུག་རེག་བྱ་འཇམ་པ་ལ་མཁས་པས་སྨད་ར་བཏང་གི་འདུག་བྱས་ཙང་དེའི་ཆེད་དུ་ད་ང་ཆོས་བྱེད་དགོས་གལ་མི་འདུག་ཟེར་བ་རེད། ད་ཡིན་ན་རྒྱལ་པོ་ཆགས་སོང་ན་དེ་ནས་ཡག་པོ་ཞེ་པོ་འདུག་ཟེར་བ་རེད། རྒྱལ་པོ་ཆགས་ན་དེ་ནས་བཀའ་བཏང་ཆོག་གི་རེད་ཟེར་བ་རེད། ད་དེ་ནས་དེ་གསེར་འཁྱེར་ཤོག་ཟེར་བཀའ་བཏང་ཆོག་གི་རེད། ཆུ་འཁྱེར་ག་ས་དངུལ་འཁྱེར་ཤོག་ཟེར་ན་བཀའ་བཏང་ཆོག་རེད། བཀའ་བཏང་བ་ནང་བཞིན་བློན་པོ་ཚོ་འཁྱེར་ཡོང་གི་རེད་ཟེར་བ་རེད། དེར་འཁྱེར་ན་དེ་ནས་ལུས་སེམས་གཉིས་ཀ་ལ་བདེ་བ་ཞེ་པོ་ཡོང་གི་ཡོད་པ་ཡིན་དུས་ད་ང་རྒྱལ་པོ་ཆགས་ཡ་ཆེད་དུ་ཆོས་བྱེད་ཀྱི་ཡིན་ཟེར་གི་རེད། དེ་ཟེར་ན་ཟེར་བ་རེད། དེ་ཡང་བསམ་ཚུལ་ནོར་བ་རེད་ལབ་གི་རེད། ད་གང་ལ་བཀའ་ལུང་དགོས་མེད་པ་དེ་ལ་ཆོས་དོན་མེད་འགྱུར། གང་ཡང་བཀའ་ལུང་དོན་གཉེར་ཉིད། དེ་ནི་སྐྱེ་ནའང་བླུན་ཞེས་བྱ་ཞེས་པ་སྟེ་ཟེར། ད་གང་ལ་ཟེར་མཚམས་བཅད། བཀའ་ལུང་དགོས་མེད་པ་དེ་ལ་མཚམས་བཅད། ཆོས་དོན་མེད་འགྱུར་མཚམས་བཅད། དེ་ནི་གང་ཡང་ཟེར་མཚམས་བཅད། བཀའ་ལུང་དོན་གཉེར་དེ་ཉིད། ད་གང་ཡང་བཀའ་ལུང་དོན་གཉེར་ཉིད་དེ་ནི་མཚམས་བཅད། སྐྱེ་ནའང་བླུན་ཞེས་བྱ་མཚམས་བཅད། ད་གང་ལ་སྟེ་ཟེར་བ་རེད། དེ་ནི་ད་གང་ལ་སྟེ། དེ་ནི་སེམས་ལ་དབང་ཆ་ཡོད་མཁན་གྱི་ཆོས་པ་དེ་ཚོ་ཟེར་བ་རེད། དེ་ནི་ག་རེ་འདོད་ན་ཡང་འབད་མེད་དུ་འགྲུབ་འགྲོ་གི་ཡོད་རེད། འབད་མེད་དུ་འགྲུབ་འགྲོ་གི་ཡོད་པ་ཡིན་དུས་བཀའ་ལུང་དགོས་པས་མ་ཟེར། དེ་ནི་བཀའ་གནང་ཆོག་པའི་རྒྱལ་པོའི་གོ་གནས་དེ་དགོས་ཡ་གལ་ཡོད་མ་རེད་ཟེར་བ་རེད། ད་དེ་ནི་གང་ལ་སྟེ་སེམས་ལ་རང་དབང་ཡོད་མཁན་གྱི་མི་ཆོས་པ་དེ་ཚོས་ཁོ་རང་གང་འདོད་སོང་ན་ཡང་འབད་མེད་དུ་འགྲུབ་ཡོང་གི་རེད། འགྲུབ་འགྲོ་དུས་འགྲུབ་འགྲོ་མཁན་ཡིན་དུས་ག་ལ་བཀའ་ལུང་དགོས་མེད་པ་སྟེ། དེ་ལ་སྟེ། དེ་ནས་བཀའ་བཏང་ཡའི་ཆེད་དུ་རྒྱལ་པོའི་གི་གོ་གནས་འདྲ་པོ་དེ་དགོས་ཡ་གལ་ཡོད་མ་རེད། དགོས་ནི་དགོས་ཡ་མེད་པ་ཡིན་ཙང་ཆོས་དོན་མེད་གྱུར། དེའི་ཆེད་དུ་ཁོ་ཚོ་ཆོས་བྱེད་དགོས་གལ་ཡོད་མ་རེད་ཟེར་གི་རེད། ད་བྱེད་དགོས་ཡོད་མ་རེད། དེ་ཡིན་དུས་དེ་ནས་ཁྱེད་རང་གིས་དེ་ནས་ག་སོ་རེད། བཀག་གི་རོ་མྱོང་བའི་ཆེད་དུ་དེ་ནི་བདེ་བ་ཡོད་རེད། དེ་ནི་དེའི་ཆེད་དུ་ཆོས་བྱེད་ཀྱི་ཡིན་ཟེར་ཏེ་བསམ་ཚུལ་དེ་འགྲིག་གི་མི་འདུག་ཟེར་བ་རེད། ད་ཁོས་ཀྱི་ལན་སྤྲད་འདི་པར་ཁོས་ལན་ཅིག་སྤྲད་ཡོང་རེད། དེ་ནི་ད་བཀའ་བཏང་ནས་དེ་ནི་དགོས་པ་སྒྲུབ་མཁན། བཀའ་བཏང་ནས་རང་གི་དམིགས་ཡུལ་སྒྲུབ་དགོས་མཁན་དེ་ཚོ། སྒྲུབ་དགོས་མཁན་དེ་ཚོའི་ཆེད་དུ་དེ་ནས་ཆོས་བྱེད་དགོས་ཀྱི་རེད་ཟེར་བཅུག་ན་ཟེར་བ་རེད། ད་དེ་རེད། འདི་ལབ་དགོས་རེད། ད་ང་དེ་འདྲས་མེད་ཟེར། ང་སེམས་ལ་རང་དབང་ཐོབ་པ་དེ་འདྲས་མེད། བྱས་ཙང་ང་ག་སོ་རེད། དང་པོ་རྒྱལ་པོ་ཆགས། དེ་ནས་བཀའ་བཏང་། དེ་ནས་རང་གི་འདོད་དོན་སྒྲུབ་མཁན་དེ་ཡིན། བྱས་ཙང་དེའི་ཆེད་དུ་ངས་ཆོས་བྱེད་དགོས་འདུག་བསམ་ན་དེ་ཁྱོད་སྐྱོ་པོ་རེད་འདུག་ཟེར། གང་ཡང་བཀའ་ལུང་དོན་གཉེར་དེ་ཉིད་དེ་ནི་སྟེ། དེ་ནི་བཀའ་བཏང་ཡག་གི་གཞན་ལ་འདི་ཁྱེར་ཤོག་འདི་ཁྱེར་ཤོག་འདི་བྱེད་ཤོག་འདི་བྱེད་བཀའ་བཏང་ཡག་ཙམ་དམིགས་ཡུལ་བྱེད་མཁན་མི་ཁྱོད་ནི་ཟེར་བ་རེད། ད་མི་ཁྱོད་ནི་དེ་ནི་རྐྱེན་སྣང་བླུན་ཞིག་ཟེར། མིའི་སྤྱི་ཚོགས་ནང་ལ་མི་ལྐུགས་ཤོས་དེ་རེད་ཤག་ཟེར། བཀའ་བཏང་ཡག་གཅིག་པུའི་ཆེད་དུ། གང་ཡང་བཀའ་ལུང་དོན་གཉེར་དེ་ནི་སྟེ། གཞན་ལ་འདི་བྱེད་ཤོག་འདི་མ་བྱེད་ཤོག་ཁྱེར་ཤོག་ཁྱེར་མ་ཡོང་ཟེར་ནས་བཀའ་བཏང་ཡག་གཅིག་པུ་དམིགས་ཡུལ་ལ་ཁྱེར་ནས་ཆོས་སྒྲུབ་མཁན་མི་ཁྱོད་ནི་ཟེར་བ་རེད། རྐྱེན་སྣང་བླུན་ཟེར། མིའི་སྤྱི་ཚོགས་ནང་ལ་མི་ལྐུགས་ཤོས་དེ་རེད་འདུག་ཟེར་བ་རེད། དེ་འདྲ་བྱེད་དགོས་གལ་ཡོད་མ་རེད་ཟེར་བ་རེད། ད་འདི་ན་འགྲེལ་པའི་ནང་དཔེ་ཅིག་འདུག་དེ་རེད། དཔེ་ཅིག་འདུག་ད་འདྲ་དེ། དེ་ནས་ཁོ་ག་རེ་ཟེར་ན། ད་འདི་ནང་ལ་དེ་འདུག་སྔས་མ་དེ་ཡོད་ས་མི་ནང་དེ་འདུག་ཁོ་དེ་ལྐུགས་ད་དེ་ལྐུགས་པ་ཡིན་པའི་དཔེ་ཅིག་རེད་ཤག་ལྐུགས་པ་དེ་ག་འདྲ་བྱེད་ན། དཔེར་ན་སྔས་མ་རྩིས་ཡག་པོ་རྒྱབ་ཤེས་མཁན་ཅིག་ཡོད་ས་རེད། མི་ཅིག་ཡོད་ས་རེད། དེ་ནས་ཁོ་ལ་བུ་ཡག་པོ་ཅིག་ཡོད་ས་རེད། དེ་ཁོས་རྩིས་རྒྱབ་ཡོང་དུས་སྒང་ལ་བུ་དེ་ཉི་མ་དྲུག་ནས་ཤི་འགྲོ་ཡིན་པ་ཁོ་རྩིས་ལ་བབས་པ་རེད། ད་རྩིས་བབས། ཡིན་ནའི་དེ་ཁོ་བུ་དང་མཉམ་དུ་ལུང་པ་གཞན་དག་ཅིག་ལ་ཕྱིན། ལུང་པ་གཞན་དག་ཅིག་སླེབས་འགྲོ་དུས་ཁོ་རང་ངོ་ཤེས་དུས་རྩ་ནས་སླེབས་དུས་ཁོ་ངུ་ཤག་རེད། མི་དེ། ཨ་ནི་གཞན་དག་དེ་ག་རེ་བྱས་ནས་ངུ་གི་ཡོད་ཟེར་དུས་སྒང་ལ། ད་ང་རྩིས་པ་རེད། ལོ་ཚིགས་ཡག་པོ་ཤེས་མཁན་ཅིག་ལོ་ཚིགས་ཡག་པོ་ཤེས་མཁན་ཅིག་རེད། རྩིས་རྒྱབ་དུས་ངས་དེ་ནས་ད་ཉི་མ་དྲུག་ནས་ངའི་བུ་དེ་ཤི་འགྲོ་ས་རེད་ཟེར། ངའི་བུ་དེ་ཤི་འགྲོ་ས། ད་དེ་ཡིན་དུས་སྒང་ལ་ང་དེ་ངུ་གི་ཡོད་ཟེར་ལབ་རེད། དེ་ནས་ད་དེ་ནས་ཁོ་ཚོས་སེམས་གསོ་བྱས་པ་དེ་གལ་ཆེ་གི་མ་རེད། སེམས་གསོ་བྱས་སེམས་གསོ་བྱས། དེ་ནས་ཁོ་ཚུར་ཡོང་དུས་སྒང་ལ་ད་ཉི་མ་དྲུག་ཟིན་ཡོང་དུས་སྒང་ལ་དེ་ནས་ཁོ་ད་ཁོ་མི་ལྐུགས་པ་ཡིན་དུས་ལྐུགས་པ་འདྲ་ཡོད་པ་ཡིན་དུས་བུ་དེ་ད་ག་ད་ཉི་མ་དྲུག་ནས་ཤི་ནས་ཤི་ཡས་རེད་ཟེར། ཁོ་རང་ངུ་བཞིན་ངུ་གི་ངུ་གི་ལ་བུ་དེ་བསད་བཞག་པ་རེད་ཟེར་བ་རེད། ད་དེ་ཁོ་དེ་ར་ཉི་མ་དྲུག་ནས་ད་ཚུར་ལོག་ཡོང་ནས་ད་གང་ལྟར་ཉི་མ་དྲུག་ནས་ཉི་མ་དྲུག་སླེབས་ཡོང་དུས་སྒང་ལ་ཉི་མ་དྲུག་པ་དེ་ད་ཉི་མ་དྲུག་པ་དེ་འགོ་བཙུགས་ཡོང་དུས་སྒང་ལ་ད་བུ་ད་རེས་ཤི་ནི་ཤི་ཡས་རེད་ཤག་བསམ་ནས་ཁོ་རང་ངུ་གིན་ངུ་གིན་བུ་དེ་བསད་བཞག་པ་རེད་ཟེར་བ་རེད། འོ་དཔེ་དེ་ནང་བཞིན་རེད་ཟེར་བ་རེད། ད་དེ་རེད། དེ་ནང་བཞིན་ཁོ་ག་རེ་ཟེར་ན་ཁོ་རང་གི་རྩིས་ཀྱི་ལོ་ཚིགས་ཤེས་པ་ད་ག་རང་ལ་གཞི་བཞག་ནས་ཨ་ནི་བུ་ད་བུ་བསད་བཞག་པ་རེད། དཔེ་དེ་ནང་བཞིན་གྱི་དེ་མི་ལྐུགས་རྟགས་འདྲ་བོ། དཔེ་དེ་ནང་བཞིན་ཨ་ནི་གཞན་ལ་བཀའ་བཏང་ཡ་གཅིག་པུའི་ཆེད་དུ་ཨ་ནི་ཆོས་སྒྲུབ་ཀྱི་ཡིན་ཟེར་མཁན་དེ་ད་མིའི་སྤྱི་ཚོགས་ནང་མི་ལྐུགས་ཤོས་ཅིག་རེད་ཟེར་བ་རེད། འོ་དེ་བཤད་པ་རེད། དེ་ནས་ད་ལྔ་པ་མ་འོངས་པའི་འབྲས་བུའི་དོན་དུ་ལས་གསོག་པ་ཟེར་དེ་རེད། དེ་ཡང་ཁོས་ཀྱིས་ལབ་ཀྱི་ཡོད་རེད། མ་འོངས་པ་ན་ང་མ་འོངས་པའི་སྐྱེ་བའི་གནས་སུ་ང་རྒྱུ་ནོར་ལོངས་སྤྱོད་ཕྱུག་པོ་སྐད་གྲགས་ཆེན་པོ་དེ་འདྲ་ཅིག་བཟོ་དགོས་འདུག་དེ་འདྲས་བཟོ་དགོས་དུས་ང་ད་ལྟ་ནས་དགེ་བ་སྒྲུབ་ཀྱི་ཡིན་ཟེར་བྱུང་ན་ཟེར་བ་རེད། ད་ཁོས་ལབ་དགོས་རེད། མ་འོངས་པའི་སྐྱེ་བ་དེ་ངའི་སྐྱེ་བ་ཕྱི་མ་དེ་ང་མི་ཕྱུག་པོ་ཞེ་པོ་ཅིག་ལ་སྐྱེ་འདོད་འདུག་དེ་ནས་མི་དབང་ཆེན་པོ་ཞེ་པོ་ཅིག་ལ་སྐྱེ་འདོད་འདུག་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལ་སྐྱེ་འདོད་འདུག་ད་དེའི་ཆེད་དུ་ང་ཨ་ནི་དགེ་བ་བྱེད་ཀྱི་ཡིན་ཟེར་བྱུང་ན་ཟེར་བ་རེད། ད་དེ་ཁག་པོ་རེད་ཟེར་བ་རེད། ཁྱོད་རང་གིས་ཞེན་ཆགས་དང་བཅས་པའི་སྒོ་ནས་ཨ་ནི་ཆོས་སྒྲུབ་ཀྱི་ཡོད་རེད། ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་སྒྲུབ་ན་དེ་ནི་འདོད་ཆགས་ཀྱི་སྒོ་ནས་ཆོས་སྒྲུབ་པ་རེད། འདོད་ཆགས་ཀྱི་སྒོ་ནས་ཆོས་སྒྲུབ་ན་དེ་ནི་ཡག་པོ་གང་ཡང་ཡོད་མ་རེད་ཞེས་པ་རེད། ད་དེ་རེད། མ་འོངས་པ་ཡི་འབྲས་མཐོང་ནས། ཆོས་འདོད་ཆགས་པས་ཁྱོད་ཆགས་ན། མ་འོངས་མཐའ་ཉིད་མཐོང་གྱུར་ན། འཇིགས་པ་མེད་དམ་ཅི་ཞིག་བྱེད་བར་དུ་རེད། ད་མ་འོངས་པ་ཡི་འབྲས་མཐོང་ནས་ཏེ། ད་ཁྱེད་རང་གིས་ད་ལྟ་ངས་སེམས་ནང་ལ་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བ་ལ་སོགས་པ་བྱས་ན། མ་འོངས་པ་ན་ང་མིའི་སྐྱེ་བ་ལ་ནི་མི་ཕྱུག་པོ་རེད་སྙམ། མི་ཕྱུག་པོ་ཆགས་ཀྱི་རེད་སྙམ་དུ་ཁྱོད་རང་བསམ་བསམ་གྱི་ཡོད་རེད་བསམ། བསམ་གྱི་ཡོད། འདི་ལ་ཁྱོད་བསམ་བློ་བཏང་གི་འདུག་ཨ་ཟེར་བ་རེད། མ་འོངས་པ་ཡི་འདྲེ་མཐོང་ནས་ཏེ། ཁྱོད་རང་གིས་ཨ་ནི་འདི་ཁྱོད་རང་གིས་འདི་ཞིག་འཆར་གཞི་འདུག་འདི་འདྲ་འདི་འདྲ་འདུག་ཨ་ཟེར་བ་རེད། ད་ངའི་སྐྱེ་བ་ཕྱི་མ་ལ་ང་མི་ལ་སྐྱེ་བ་ལེན་དགོས། དེ་ཡང་མི་ཕྱུག་པོ་ཅིག་ལ་སྐྱེ་བ་ལེན་དགོས་སྙམ་དུ་བསམ་ནས་ཨ་ནི་ཚུལ་ཁྲིམས་ལ་སྲུང་ནས། ད་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་ལ་སྲུང་། དེ་ནས་སྦྱིན་པ་བཏང་བ་ལ་སོགས་པ་ལས་ཀ་དེ་འདྲས་བྱེད་ཀྱི་འདུག་ཟེར་བ་རེད། ད་ཡིན་དུས། ད་འདི་དེ་འདྲ་རེད་ཤག་མཉམ་དུ་སྡོམ་ཡར་བྱས། མ་འོངས་པ་ཡི་འདྲེ་མཐོང་ནས། དེ་ནས་ཆོས་འདོད་ཆགས་པས་ཁྱོད་ཆགས་ན་ཟེར། ད་མ་འོངས་པ་འདྲེ་མཐོང་ནས་ཟེར་ན། མ་འོངས་པའི་འདྲེ་མཐོང་ནས་ཏེ། མ་འོངས་པ་ན་མིའི་སྐྱེ་བ་ལེན་པ་དང་། མི་ཕྱུག་པོའི་སྐྱེ་བ་ལེན་གྱི་འཆར་གཞི་བཞག་ནས་ཟེར་བ། ད་འདི་རེད། མ་འོངས་པའི་འདྲེ་མཐོང་ནས་ཏེ། མ་འོངས་པ་ན་མིའི་སྐྱེ་བ་ལེན་པ། དེ་ནས་དེའང་མི་ཕྱུག་པོ་གཅིག་གི་སྐྱེ་བ་ལེན་གྱི་འཆར་གཞི་བཞག་ནས་ཟེར་བ་རེད། ཆོས་འདོད་ཆགས་པས་ཁྱོད་ཆགས་ན་སྟེ། ཁྱོད་རང་གིས་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བ་ལ་སོགས་པ་བྱས་པ་ཡིན་ན་ཟེར་བ་རེད། བྱས་པ་ཡིན་ན། དེ་ནི་ཁྱོད་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་སྒྲུབ་པ་རེད་ཟེར། ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་སྒྲུབ། ཨ་ནི། སྒྲུབ་པ་ནང་བཞིན་དེ་ནི་མ་འོངས་པའི་འབྲས་བུ་དེ་མཐོང་དུས་མ་འོངས་པའི་འབྲས་བུ་དེ་ཁྱོད་དགའ་བོ་བྱུང་བ་རེད་ཟེར་བ་རེད། ད་འདི་རེད། མ་འོངས་པའི་འདྲེ་མཐོང་ནས་ཏེ་ཟེར་བ་རེད་ད། ཡང་ན་མ་འོངས་པའི་འདྲེ་མཐོང་ནས་ཏེ་དེ་ནས་ག་སོ་རེད། ད་ལྟ་ཁྱོད་རང་གི་སེམས་ཀྱི་ད་འདི་རེད། ཁྱོད་རང་གི་དེ་མ་འོངས་པའི་འདྲེ་མཐོང་ནས་ཏེ། མ་འོངས་པ་ན་ང་སྐྱེ་བ་ཕྱི་མ་ལ་མི་ལ་སྐྱེ་བ་ལེན་དགོས། དེའང་མི་ཕྱུག་པོ་ཅིག་ལ་སྐྱེ་བ་ལེན་དགོས་འདུག་སྙམ་དུ་བསམ་ནས་ཨ་ནི། ཁྱོད་རང་གི་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཆོས་སྒྲུབ་ཀྱི་ཡོད་རེད་ཟེར་བ། ཆོས་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་དུས་ག་ལ། སྐྱེ་བ་ཕྱི་མ་ལ་འབྲས་བུ་ཡག་པོ་ཅིག་ཡོང་གི་ཡོད་པ་ཁྱོད་རང་མཐོང་མཐོང་པ་རེད་ཟེར། ཡིན་ན་ཡང་མཐོང་པ་འདི་རེད། མ་མཐོང་པ་ག་རེ་ཟེར་ན། འདོད་ཆགས་ཀྱི་འབྲས་བུ་དེ་ཁྱོས་མཐོང་ཡོད་མ་རེད་ཟེར་བ་རེད། ད་དེ་ཡིན་དུས་ག་ལ། མ་འོངས་པ་ཡི་འདྲེ་མཐོང་ནས་མཚམས་གཅིག་བཅད་རོགས། ཆོས་འདོད་ཆགས་པས་ཁྱོད་ཆགས་ན་ཟེར། ད་མ་འོངས་པ་ཡི་འདྲེ་མཐོང་ནས་ཏེ། ད་ལྟ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བའི་ལས་བྱས་ན། མ་འོངས་པ་ན་སྐྱེ་བ་ཕྱི་མ་ལ་མི་དང་། དེ་ནི་མི་ཕྱུག་པོར་སྐྱེ་བ་དེ་ཁྱོད་རང་ཧ་གོ་རེད། ཧ་གོ་ནས་ཟེར་བ་རེད། དེ་ནི་ཁྱོད་ཉམས་ལེན་དེ་འདྲ་བྱས་པ་རེད་ཟེར་བ་རེད། ད་དེ་རེད། ད་ཡིན་ན་ཡང་ཁྱོད་ཀྱིས་མ་མཐོང་བ་ཅིག་ཡོད་རེད་ཟེར་བ་རེད། ད་བྱས་ཙང་དེ་དུ་མ་འོངས་པ་ཡི་འདྲེ་མཐོང་ནས་ཏེ། མ་འོངས་པའི་འདྲེ་མཐོང་ནས་འདོད་ཆགས་ཆགས་པས་ཁྱོད་ཆགས་ན། ད་འདི་གི་ཚིག་དེ་མཉམ་དུ་བསྡོམས་ན་འགྲིག་འདུག་སོ་གཏོར་བྱས་ན་འགྲིག་འདུག་སྟབས་བདེ་ན་མཉམ་དུ་བསྡོམས་ན་ཡག་ས་རེད། མ་འོངས་པའི་འདྲེ་མཐོང་ནས། ཆོས་འདོད་ཆགས་པས་ཁྱོད་ཆགས་ན་སྟེ། དེ་ནས་མ་འོངས་པ་ལ་དེ་ནས་ག་སོ་རེད། མི་ལ་སྐྱེ་བ་ལེན་རྒྱུ་འཆར་གཞི། དེ་ནས་མི་ཕྱུག་པོ་ལ་སྐྱེ་བ་ལེན་གྱི་འཆར་གཞི་བཞག་ནས། ཨ་ནི་ཁྱོད་རང་གི་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་དེ་ནས་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བ་ལ་སོགས་ལས་ཀ་བྱས་པ་ཡིན་ན་ཟེར་བ་རེད། དེ་དུས་ག་ལ་ཁྱོད་ཀྱིས་དེ་ནས་མ་འོངས་པ་ན་དེ་ནས་ཚུལ་ཁྲིམས་སྲུང་པའི་མ་འོངས་པའི་འབྲས་བུ། ཨ་ནི་ཚུལ་ཁྲིམས་སྲུང་པའི་སྦྱིན་པ་བཏང་བའི་མ་འོངས་པའི་འབྲས་བུ་ཁྱོད་མཐོང་ཡོད་རེད་ཟེར་བ་རེད། ད་ཡིན་ན་ཁྱོད་གཅིག་མཐོང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི། ཞེན་ཆགས་བྱས་པ་དེ་གི་འབྲས་བུ་དེ་མཐོང་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན། དེ་མཐོང་ན་ཁྱོད་ཞེད་སྣང་ཞེ་པོ་ཡོང་གི་རེད་ཟེར་བ་རེད། འོ་ན་གཞན་ག་རེ་ཟེར་ན། མ་འོངས་པ་ཡི་ཐ་སྙད་མཐོང་ན། མ་འོངས་པ་ཐ་སྙད་མཐོང་ན་དེ། སེམས་ཀྱི་ཞེན་ཆགས་བྱས་པའི་མ་འོངས་པའི་འབྲས་བུ་དེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད། འདི་ཁྱོད་ཀྱིས་ཧ་མཐོང་སོང་ན་འཇིགས་པ་མེད་དམ། དེ་ཁྱོད་མ་སྐྲག་རང་སྐྲག་སྐྲག་གི་རེད་ཟེར་བ་རེད། ད་ཡིན་དུས་ད་རེས་ང་ཚོ་འདི་ལ་མ་འོངས་པའི་འདྲེ་མཐོང་ནས། ཨ་ནི། ཟེར་ན་མ་འོངས་པའི་འདྲེ་མཐོང་ནས་ཏེ། ཨ་ནི་མ་འོངས་པ་ལ་ང་མི་ལ་སྐྱེ་བ་ལེན་གྱི་འཆར་གཞི་བཞག་ཨ་ནི་མི་ཕྱུག་པོ་གཅིག་ལ་སྐྱེ་བ་ལེན་གྱི་འཆར་གཞི་བཞག་ནས་ཟེར་བ་རེད། འདོད་ཆགས་ཆགས་པས་ཁྱོད་ཆགས་ན་སྟེ། ཨ་ནི་ཁྱེད་རང་གི་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བྱེད་དགོས་པ་རེད། དེ་དུས་ག་ལ་ཁྱོད་ཀྱིས་དེ་ནས་ཚུལ་ཁྲིམས་སྲུང་པའི་མ་འོངས་པའི་འབྲས་བུ་དེ་ལྷ་མིའི་སྐྱེ་བ་ལེན་པ་མཐོང་ཡོད་རེད། ཨ་ནི་སྦྱིན་པ་བཏང་བའི་འབྲས་བུ་དེ་མ་འོངས་པ་ན་མི་ཕྱུག་པོ་ཅིག་ཆགས་ཡག་གི་ཁྱོད་མཐོང་ཡོད་རེད་དེ། ཡིན་ན་ཁྱོད་རང་མ་མཐོང་པ་ཅིག་ཡོད་རེད་ཟེར་བ་རེད། མ་མཐོང་པ་ཅིག་ཡོད་རེད་ཟེར་བ་རེད། དེ་ག་རེ་རེད་ཟེར་ན། དེ་ནས་ཞེན་ཆགས་བྱས་པ་དེ་གི་འབྲས་བུ་ཁྱོད་མ་མཐོང་བ་རེད་ཟེར་བ་རེད། དེ་ནས་གལ་སྲིད་མ་འོངས་ཐ་སྙད་མཐོང་གྱུར་ན་འཇིགས་པ་མེད་དམ་སྟེ། གལ་སྲིད་སེམས་ཀྱི་ཞེན་ཆགས་བྱས་པའི་འབྲས་བུ་སྐྱེ་བ་ཕྱི་མ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་གི་ཡོད་པ་ཁྱོད་མཐོང་སོང་ན། ཨ་ནི་ཁྱོད་ཀྱི་སེམས་ནང་དེ་ནི་སྐྲག་སྣང་ཚོད་མེད་པ་སྐྱེ་ཡོང་གི་རེད་ཟེར། སྐྱེ་གི་ཡོད་པ་ཡིན་ཙང་ཅི་ཞིག་བྱེད་ཟེར། ད་ལྟ་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་ག་རེ་བྱས་ནས་སྲུང་གི་ཡོད། ཞེན་ཆགས་བཅས་པའི་སྒོ་ནས་དེ་ནི་སྦྱིན་པ་ག་རེ་བྱས་བཏང་གི་ཡོད། བཏང་མི་རུང་བ་ཡིན་ཟེར་བ་རེད། འོ་ད་འདི་ལ་འགྲེལ་པའི་ནང་དཔེ་ཅིག་གསུང་གི་འདུག་བ། དེ་རེད། ད་འདི་དཔེ་དེ་བསྡུས་བསྡུས་རེད། ག་རེ་ཟེར། མི་བླུན་པོ་གཅིག་གིས་ད་འདི་རེད། ཁོ་རང་ལ་མི་བླུན་པོ་གཅིག་གིས་རང་གིས་རང་ལ་ཕན་ཐོགས་གོ་སྙམ་དུ་བསམ་ནས། དེ་ནས་རང་ལ་དཀའ་ངལ་ཡོང་སའི། རང་ལ་སྡུག་བསྔལ་ཡོང་ས། རང་ལ་དཀའ་ངལ་ཡོང་སའི་ས་ཆ་ཅིག་ཁོ་རང་ཉོས་བཞག་པ་རེད། མི་བླུན་པོ་གཅིག་ཁོ་རང་གིས་ཁོ་རང་ལ་ཕན་བཏགས་འདོད་བྱས་ནས། ཡིན་རྒྱུ་དེ་མི་བླུན་པོ་ཡིན་ཏེ། མི་བླུན་པོ་ཡིན་དུས་ཁོ་རང་གིས་ཁོ་རང་ལ་ཕན་བཏགས་འདོད་ཀྱི་བསམ་བློའི་ཐོག་ནས། ཨ་ནི་མ་འོངས་པ་ན་ཁོ་རང་ལ་དཀའ་ངལ་ཡོང་རྒྱུའི་ས་ཆ་ཅིག་ཁོས་ཉོས་བཞག་པ་རེད། ཨོ་དཔེ་དེ་དང་གཅིག་པ་རེད་ཟེར་བ་རེད། ད་ལྟ་འདི་ལ་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་བསྲུངས་ན། དེ་ནི་རང་གིས་རང་ལ་ཕན་ཐོགས་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟ་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་བསྲུངས་པ་ཡིན་དུས། ཨ་ནི་སྐྱེ་བ་ཕྱི་མ་ལ་མིའི་ལུས་ཐོབ་ཀྱི་རེད་བསམ་ནས། ང་རང་གིས་རང་གིས་རང་ལ་ཕན་བཏགས་དགོས་ཡོད་བསམ་པའི་བསམ་བློ་ཡོད་རེད་དེ། ཡིན་ན་ཡང་ཁོ་ཞེན་ཆགས་དང་བཅས་པ་ཡིན་དུས་ག་ལ། ཨ་ནི་རང་ལ་རང་གིས་གནོད་པ་བྱེད་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། དཔེར་ན་དཔེ་འདི་འདུག་བ། མི་བླུན་པོ་གཅིག་ཁོ་རང་གིས་ཁོ་རང་ལ་ཕན་ཞེ་པོ་བཏགས་དགོས་སྙམ་དུ་བསམ་ནས། རྙོག་དྲ་ཐམས་ཅད་ཀྱི་རང་གཞན་ཐམས་ཅད་ལ་རྙོག་དྲ་ཡོང་གི་ས་ཆ་ཅིག་ཁོས་ཉོས་བཞག་པ་རེད་ཟེར་བ། ས་ཆ་ཁོས་ཉོས་བཞག་པ། དེ་ནི་ཉོས་པ་དང་ཁོ་ལ་དཀའ་ངལ་བྱུང་བ་རེད། ཁོ་ལ་དཀའ་ངལ་བྱུང་བ། དཔེ་དེ་ནང་བཞིན་རེད། ད་ལྟ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཨ་ནི་ཚུལ་ཁྲིམས་སྲུང་སྦྱིན་པ་བཏང་ན། དེ་ནས་ཚུལ་ཁྲིམས་སྲུང་པའི་འབྲས་བུ་དེ་མི་ལ་སྐྱེ་བ་ལེན་པ། སྦྱིན་པ་བཏང་བའི་འབྲས་བུ་མི་ཕྱུག་པོ་ལ་སྐྱེ་བ་མཐོང་མཐོང་ཡོད་རེད་དེ། སེམས་ཀྱི་ཞེན་ཆགས་ཐེབས་པའི་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་འདི་མ་མཐོང་བ་རེད་ཟེར་བ་རེད། འདི་མ་མཐོང་བ་ཡིན་དུས་དེ་ནི་ཞེན་ཆགས་བྱས་ནས་དགེ་བ་བསྒྲུབས་ན་ཐ་མ་རང་ལ་རང་གིས་དཀའ་ངལ་སྤྲད་པ་དང་གཅིག་པ་ཆགས་པ་རེད་ཟེར་བ། འོ་འདི་ཤེས་སོང་རེད། དེ་ནི་འདི་འཕྲོས་རེད། བསླབ་པ་ལྟ་བུའི་བསོད་ནམས་ནི། རྣམ་ཀུན་རྔན་པ་དང་མཚུངས་འགྱུར། གང་དག་མི་དགེའང་མི་འདོད་པ། དེ་དག་མི་དགེ་ཇི་ལྟར་བྱེད་ཅེས་པ་སྟེ། མདོར་ན་ད་འདིར་བ། དེ་ནི་མ་འོངས་པ་ན་ང་མི་ལ་སྐྱེ་བ་ལེན་རྒྱུ། མ་འོངས་པ་ན་ང་མི་ཕྱུག་པོ་ལ་སྐྱེ་བ་ལེན་རྒྱུའི་འཆར་གཞིའི་ཆེད་དུ། ད་ལྟ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་སྲུང་དགེ་བ་བསྒྲུབས་ན། ད་འདི། དེ་ནས་གླ་ལེན་མཁན་དེ་ཚོ་གླ་ཡི་ཆེད་དུ་ལས་ཀ་བྱེད་པ་དང་གཅིག་པ་རེད་ཤག་ཤེས་དགོས་པ་རེད། དཔེར་ན་གླ་པ་ལྟ་བུ་ཟེར་ན། གླ་པ་ཟེར་ན་གླ་ལེན། གླ་ལེན་ནས་ལས་ཀ་བྱེད་དུས་གླ་པ་ཟེར་དགོས་རེད་བ། ཨ་ནི་གླ་པ་དེ་ཚོ་གླ་ཡི་ཆེད་དུ་ལས་ཀ་བྱས་ནས་གླ་ཆ་ལེན་དགོས་པ་རེད། དཔེ་དེ་ནང་བཞིན་བསོད་ནམས་ནི་ཟེར། ད་ལྟ་ཁྱེད་རང་གིས་ཞེན་ཆགས་དང་བཅས་པའི་སྒོ་ནས་མ་འོངས་པ་ན་ཕྱུག་པོ་བྱེད་ཀྱི་འཆར་གཞི་ཆེད་དུ་ཚུལ་ཁྲིམས་སྲུང་། བསོད་ནམས་ནི་ཟེར་ཏེ་མ་འོངས་པ་ན་དེ་ནས་མི་སྐྱེ་བ་ལེན་ཡའི་ཆེད་དུ་ཞེན་ཆགས་དང་བཅས་པའི་སྒོ་ནས་ཚུལ་ཁྲིམས་སྲུང་། དེ་ནས་ད་དེ་རིང་ཡང་ན་གླ་པ་ལྟ་བུའི་ཟེར་ཏེ། ད་དཔེར་ན་གླ་ལེན་མཁན་གྱི་མི་དེ་གིས་གླ་ཆ་ལེན་ཡའི་ཆེད་དུ་དེ་ནས་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་བྱེད་པ་ནང་བཞིན་གྱི་ཁོས་གླ་ཡང་ལེན་གྱི་ཡོད་རེད། དཔེ་དེ་ནང་བཞིན་བསོད་ནམས་ནི་ཟེར་ན་ཁྱོད་རང་ད་ལྟ་སྐྱེ་བ་ཕྱི་མ་ལ་མཐོ་རིས་ཐོབ་པའི་ཆེད་དུ་བསྒྲུབས་པའི་དགེ་བ་དེ། རྣམ་པ་ཀུན་ཏུ་རྔན་པ་དང་མཚུངས་འགྱུར་ཟེར་ན། ཨ་ནི་རྣམ་པ་ཀུན་ཏུ་ག་དུས་ཡིན་ན་ཡང་། ད་ག་དུས་ཡིན་ན་ཡང་ཨ་ནི་གླ་ཆ་ལེན་མཁན་གྱི་གླ་ཆ་དང་འདྲ་བའི། ཨ་ནི་དེ་གླ་ཆ་དང་འདྲ་བ། གླ་ཆ་དང་འདྲ་བ་རེད་འདུག་ཟེར་བ་རེད། ད་རྔན་པ་དང་མཚུངས་འགྱུར་ཟེར་ན་རྔན་པ་ཟེར་ན་གླ་ཆ་རེད་བ། དེ་རེད་ག་སོ་རེད། གླ་པ་དེ་ཚོ་རྔན་པ་དེ་གླ་ཆའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ལས་ཀ་བྱེད་ལས་ཀ་བྱེད་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ལས་ཀ་བྱས་ཚུན་ཁོའི་མཇུག་ལ་ཁོའི་ལ་རྔན་པ་གླ་ཆ་ཞིག་སྤྲད་ཀྱི་ཡོད་རེད། དཔེ་དེ་ནང་བཞིན་ཁྱོད་རང་གིས་ད་ལྟ་མཐོ་རིས་ཆེད་དུ་བསྒྲུབས་པའི་དགེ་བ་དེ། ཨ་ནི་གླ་ཆ་ལེན་མཁན་གྱི་གླ་པ་གླ་ཆ་དང་འདྲ་བར། ཨ་ནི་འབྲས་བུ་མཐོ་རིས་ལྷ་དང་མིའི་གོ་འཕང་དེ་རེད་ཤག་ཟེར་བ་རེད། དེ་དེ་རིང་དུ་དེ་ལ་ཨ་ནི་ཞེན་པ་བྱེད་རིན་ཆོག་པ་འདྲ་པོ་གང་ཡང་མི་འདུག་ཟེར་བ་རེད། དེ་ཡིན་དུས་དེ་འདྲའི་གི་ཆེད་དུ་ད་དེ་འདྲའི་གི་ཆེད་དུ་ད་དགེ་བ་སྒྲུབ་རུང་གི་མ་རེད་ཟེར་བ། ད་མི་མཁས་པ་ཡིན་ན་དེ་འདྲའི་ཆེད་དུ། མི་མཁས་པ་ཡིན་ན་དེ་འདྲའི་གི་དམིགས་ཡུལ་ཆེད་དུ་ཨ་ནི་དགེ་བ་སྒྲུབ་གི་མ་རེད་ཟེར་བ། ད་འོ་ན་ག་རེ་བྱེད་དགོས། མི་དགེ་བ་བྱེད་དགོས་རེད་པས་ཟེར་ན་དེ་མ་རེད་ཟེར། གང་དག་མི་དགེ་བ་ཡང་མི་འདོད་པ་དེ་དག་སྟེ། མི་མཁས་པ་དེ་ཚོ་དེ་ནས་ཞེན་ཆགས་དང་བཅས་པའི་སྒོ་ནས་ད་དེ་དགེ་བ་སྒྲུབ་པ་ཡིན་ན། དེ་འདྲའི་དགེ་བ་དེ་འཁོར་བའི་རྒྱུ་བྱེད་ཀྱི་ཡོད་པའི་དུས་དེ་དགེ་བ་དེ་བྱེད་འདོད་ཡོད་མ་རེད། གང་དག་དགེ་བའང་མི་འདོད་པ་དེ་དག་སྟེ་ཟེར་བ། མི་མཁས་པ་དེ་ཚོ་ཞེན་ཆགས་དང་བཅས་པའི་སྒོ་ནས་དགེ་བ་སྒྲུབ་པ་ཡིན་ན། དེ་འདྲའི་དགེ་བ་དེ་ཨ་ནི་འཁོར་བའི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་དེ་འདྲའི་དགེ་བ་ལ་དགའ་བོ་ཡོད་མ་རེད་ཟེར། ཨ་ནི་དགའ་བོ་མེད་པ་ཡིན་ན། མི་དགེ་ཇི་ལྟར་བྱེད་ཟེར་ན། རང་གཞན་གཉིས་ཀ་ལ་གནོད་པ་བྱེད་མཁན་རྒྱུ་མི་དགེ་བ་མི་མཁས་པའི་ག་བ་ཅིག་ལ་བྱེད་ཀྱི་མ་རེད་ཟེར་བ་རེད། འོ་དེ་ཤེས་པ་རེད། ད་འདི་ག་ལ་དེ་ནས་ག་སོ་རེད། དེ་རེད། འགྲེལ་པའི་ནང་དཔེ་ཅིག་འདུག་དཔེ་ཅིག་འདུག་བ་ད་འདྲ་དེ། དེ་ནས་ད་འདི་དཔེ་དེ་དེ་རེད་ག་སོ་རེད་འདི། འོ་ན་ད་དེ་ནི་མཐོ་རིས་སྒྲུབ་པའི་ཆེད་དུ་མཐོ་རིས་སྒྲུབ་པའི་ཆེད་དུ་དགེ་བ་ལ་ཞེན་ཆགས་དང་བཅས་པའི་སྒོ་ནས་དགེ་བ་སྒྲུབ་རུང་མི་རུང་མི་རུང་ན་འོ་ན་མི་དགེ་བ་བྱེད་དགོས་རེད་པས་ཟེར་ན་ཁ་དྲི་འདྲ་པོ་ཅིག་རེད། དཔེར་ན་དཔེ་འདི་འདྲ་ཞིག་དང་སྔས་མ་འགྲེལ་པའི་ནང་དུ་རང་ཀ་ཏྲ་ཟེར་མཁན་མི་ཅིག་ཡོད་ཟེར། རང་ཀ་ཏྲ་ཟེར་མཁན་མི་ཅིག་ཁོ་ཁ་ལག་དེ་བག་ལེབ་ཅིག་ཟ་བསྡད་པའི་སྐབས་ཡིན་ཟེར། བག་ལེབ་ཅིག་ཟ་སྡོད་དུས་ཁོ་ལ་ཁོ་བག་ལེབ་ཟ་བཞིན་དུ་དེ་ནས་ཁྱི་གཅིག་གིས་འཕྲོག་ནས་ཁྱི་གཅིག་གིས་ཟ་སོང་བ་རེད། ད་ཁོ་ཐབས་ཤེས་གང་ཡང་མ་བྱུང་དུས་དེ་ནས་ཁོའི་ཉེ་འགྲམ་ཅིག་ལ་དེ་ནས་རྒྱལ་སྲས་ཅིག་སྨྱུང་གནས་ལ་བསྡད་ཡོད་ཟེར། སྨྱུང་གནས་བསྡད་དུས་ཁོ་ལ་སྨྱུང་གནས་དེ་གི་རྒྱལ་སྲས་དེ་ཟས་སོང་ཟེར་ནས་དེ་ནས་སྐུར་བ་བཏབ་པ་རེད། དཔེ་དེ་ནང་བཞིན་རེད། ད་ལྟ་དེ་ནས་མཐོ་རིས་སྒྲུབ་པའི་ཆེད་དུ་ཞེན་ཆགས་དང་བཅས་པའི་སྒོ་ནས་ཨ་ནི་དགེ་བ་སྒྲུབ་མི་རུང་ཟེར་ལབ་དུས། འོ་ན་ད་དེ་འདྲ་ཡིན་ན་དེ་མཐོ་རིས་དགེ་བ་སྒྲུབ་མི་རུང་ན་མི་དགེ་བ་བྱེད་དགོས་རེད་པས་ཟེར་གི་དེ་ད་ག་ཟེ་དོན་མེད་པའི་ཁག་དཀྲི་ཙམ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་མཐོ་རིས་སྒྲུབ་པའི་ཆེད་དུ་དེ་ནས་ཞེན་ཆགས་དང་བཅས་པའི་སྒོ་ནས་དགེ་བ་སྒྲུབ་མི་རུང་ན་མི་དགེ་བ་དག་སྒྲུབ་མི་རུང་བ་ཡིན་པ་རེད་ཟེར་བ་རེད། ལགས་སོ།